ལགས་སོ། ད་ནང་ང་དུམ་ཚོགས་པའི་ནང་ནས་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡོད་དོ། ད་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཙོ་བོ་གྱུར་པའི་ངོ་བོ་བྱས། ད་ངས་ག་ས་ར་བསམ་བློ་ཞིག་བཏང་གི་བཏང་གི། འདི་ག་ས་ར། རྟག་པར་ཡང་ལོ་རྒྱུས་འགྲོ་བཞིན་ཡོད་བསྡད་པ་ཡིན་ན་རྣམ་པ་ཚོ་ཁ་ཤས་ཡང་དོ་སྣང་ཡོད་མེད་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས། ཅིག་རེ་མོས་འདྲ་བོ་ཅིག་བྱས་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། གཅིག་དེ་ག་རེ་ཟེར་ན། གཞན་པ་དེ་ཕྱག་དེབ་ལོ་རྒྱུས་རང་དོ་སྣང་གནང་མཁན་གཅིག་བྱས། གཉིས་པ་དེ་ཡང་སོ་སོ་གི་མི་ཚེའི་ནང་ལོགས་ལ་སོ་སོ་ཡང་དོན་དངོས་འཚོ་བ་དང་འབྲེལ་བ་ཡོད་པ་ཅིག་དང་དེ་འདྲས་བྱུང་བ་ཡིན་ན་ཐུགས་ཕན་གསོས་ཅིག་དང་། ཨ་ནི་ཡང་རྣམ་པ་ཚོ་དོ་སྣང་གནང་ཡིན་ལ་ཏན་ཏན་ཁྱད་པར་ཡོད་ཀྱི་རེད་བསམ་སོང་། དེ་ནས་ངས་ཡང་སྐབས་རེ་དེབ་དེ་ནས་མར་བུད་ཚུ་བུད་ཚུ་ཅིག་ནུབ་ཕྱོགས་པའི་དེ་འདྲའི་སྐོར་ནས་ཡང་ཏིག་ཏིག་ག་རེ་བཤད་པ་དེ་མར་ཞུས་བཞག་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་བྱས། འོ་ད་ངས་དེ་ནས་མར་ཡང་དེ་རིང་དུས་ཚོད་ཅིག་རག་ཞོར་དུ་ལ་ཡང་བུད་ཚུ་ཀློག་ཆོག་པ་ཞིག་ཡིན། འོ་ད་དེ་གི་དེབ་དེ་གི་མིང་དེ་སྔོན་མ་ངས་ཞུས་པ་ཡིན་པ། འདི་རེད། ད་ང་ཚོ་ག་འདྲས་གྲོགས་པོ་སྒྲིག་བྱས་ཨ་ནི་མི་ལ་ཤུགས་རྐྱེན་བསྐྲུན་དགོས་རེད་ཟེར་དེ་རེད། དང་པོ་གྲོགས་པོ་སྒྲིག་གཉིས་པ་དེ་ཤུགས་རྐྱེན་བསྐྲུན་ཡས། དེ་གི་ད་དེབ་དེ་ཁ་བྱང་མགོ་དེ་རེད། གཉིས་པ་དེ་དེབ་དེ་རྩོམ་པ་པོ་ཌེལ་ཁ་ནེ་གི་ཟེར་དེ་རེད། ད་དེ་ཡིན་དུས་དེ་གི་ག་རེ་བསྟན་གྱི་ཡོད་རེད་ཟེར་ན། རང་བཞིན་དེ་གི་དེབ་ཀྱི་བརྗོད་གཞི་ཁོ་རང་སྒང་ནས་ག་རེ་བསྟན་གྱི་ཡོད་རེད་ཟེར་དུས། གྲོགས་པོ་སྒྲིག་ནས་ཤུགས་རྐྱེན་ཐེབས་ཡས་མ་གཏོགས་ཅིག་གིས་དགྲ་སྒྲིག་ནས་མི་ལ་ཤུགས་རྐྱེན་ཐེབས་ཡས་མེད་པ་དེ་ད་དེབ་ཀྱི་སྟེང་རྡོག་རྡོག་ཁོ་དེ་རེད། རྒྱབ་ལོགས་ནས། ག་རེ་ཟེར་ན་དང་པོ་མི་སུ་འདྲ་ཅིག་ཡིན་པ་ཡིན་ན་དང་པོ་གྲོགས་པོ་སྒྲིག་དགོས་ཀྱི་འདུག་བ། གཉིས་པ་དེ་ག་རེ་རེད་ཟེར་དུས། ཨ་ནི་གྲོགས་པོ་སྒྲིག་རྗེས་སེམས་ཀྱི་སྐད་ཆ་བཤད་ཡོད་པ་ཡིན་ན་རེད། ཁོ་བཤད་བདེ་བོ་ཡོད་རེད་ལ། ཉན་མཁན་ཅིག་ཡིན་ན་ཉན་བསྡད་ཡོང་གི་ཡོད་རེད་པ། ད་དགྲ་ཁ་གཏད་གཉིས་ཀྱིས་ཅིག་བཤད་བསྡད་པ་ཡིན་ན། ཨ་ནི་ག་རེ་ཡིན་ན་ལས་ཤུགས་རྐྱེན་དེ་ལྷག་པར་དུ་ཁྱེད་རང་གི་མི་གཞན་པ་ཅིག་གི་བསམ་བློ་ལ་འགྱུར་བ་གཏང་དགོས་ཡས་ཅིག་དང་ཤུགས་རྐྱེན་བསྐྲུན་དགོས་ན་དང་པོ་ག་རེ་བྱེད་དགོས་རེད་ཟེར་དུས། མི་དེ་གི་བསམ་བློ་ལ་ཕར་འགྱུར་བ་ཅིག་བཟོ་དགོས་རེད་བ། ང་རང་ཚོ་དཔེ་བྱས་ན་མེ་ཏོག་ཅིག་བཏབ་པ་ཡིན་པ་ཡིན་ན་ལས། དང་པོ་མེ་ཏོག་བཏབ་ས་གི་རྫ་མ་བྱས། ཡང་མིན་ན་ཞིང་ཁ་བཏབ་ཀྱི་ཡོད་ན་དེ་ཁོ་གཤིན་ས་དང་ཆ་ཚང་དགོས་ཀྱི་ཡོད་རེད་པ། འོ་དེ་ནང་ད་བསམ་བློ་གི་ནང་ལོགས་ལ་དང་པོ་ག་རེ་དགོས་རེད་ཟེར་དུས། ཁྱེད་རང་ད་ང་རང་ཚོ་མི་ཚེ་ག་འདྲ་ཞིག་མི་ཚེ་གི་རིམ་པ་དང་མ་སོང་ན་ག་འདྲ་ཅིག་ནང་སླེབས་ཀྱི་ཡོད་ན་རེད་པ། ཁ་ཤས་ལོ་ཚད་ཀྱི་ཆ་ནས་རིམ་པའི་ཆ་ནས་ཡིན་ན་40་50་སླེབས་བསྡད་ཀྱི་ཡོད་རེད། ཁ་ཤས་ད་15་20་ཡོད་རེད། ཁ་ཤས་ད་སློབ་གྲྭའི་ནང་ལ་འགྲིམ་བཞིན་པ་གང་ལྟར་ག་འདྲ་ཅིག་ཡིན་ན། མདོར་ན་ང་རང་ཚོ་ཚང་མ་སྤྱི་ཚོགས་ཀྱི་སེམས་ཅན་ཡིན་དུས་མི་དང་འབྲེལ་འདྲིས་མ་བྱས་པའི་བསྡད་ས་ཅིག་རྩ་བ་ཉིད་ནས་མེད་བསྡད་པ་རེད། ད་སྒོམ་ཆེན་བྱས་རྗེས་སྒོམ་རྒྱག་ག་ཕྱིན་ན་གནས་ཚུལ་ལོགས་ཀ་རེད་པ། འོ་དེ་མ་གཏོགས་མེད་དུས་གང་ལྟར་མི་དང་འཚོ་བ་འབྲེལ་བྱས་མཉམ་པོ་བསྡད་དགོས་དུས་ཙ་ནས་ག་བ་ཡིན་པ་ཡིན་ན་ལས་མི་ལ་བསྟུན་ཐུབ་པ་བྱེད་ཅིག་དང་བསྟུན་ཤེས་གོ་ཤེས་བྱེད་དེ་གལ་ཆེན་པོ་ཅིག་ཡང་བསྟུན་ཤེས་པ་བྱེད་ཟེར་དུས་ཙ་ནས་མི་གི་བྱེད་ཚད་དགོས་རེད་ཅིག་དང་མི་གི་ཟེར་ཚད་ཉན་དགོས་ཡ་གི་སྐད་ཆ་དེ་ཟེར་གི་ཡོད་མ་རེད། མདོར་ན་གཤིས་ཀ་གི་ཆ་ནས་ཡིན་པ་ཡིན་ན་རེད། མི་ཕ་རོལ་པོ་ལ་ཤུགས་རྐྱེན་སྤྲོད་དགོས་ན་ག་འདྲས་བསྐྲུན་དགོས་ཀྱི་འདུག་ག་འདྲས་བྱས་ནས་མི་ཟེར་དེ་གོ་བརྡ་ལེན་ཐུབ་པ་ཅིག་དགོས་ཀྱི་འདུག་ཟེར་གནས་སྟངས་དེ་འདྲ་ཅིག་རེད། བྱས་ཙང་ཀ་འོ་དེ་ནི་མ། འདུ་ཚོད་ཅིག་ད་དེ་ཡོད་པ་ཡིན་ན་ག་རེ་ཟེར་ན། ང་རང་ཚོ་ནམ་རྒྱུན་ནས་མི་སུ་དང་སུ་ཡིན་ན་སོ་སོ་གི་བསམ་འཆར་བཤད་ས་ཡིན་ན་རེད། མི་སུ་དང་སུ་ཡིན་ན་སོ་སོ་གི་ག་རེ་ཟེར་དགོས་རེད། དཔེར་ན་ལྟ་བ་མི་མཐུན་པ་གཉིས་ཀྱི་སྒང་ནས་སྐད་ཆ་བཤད་ཡོད་དུས་ཡོང་དུས་ཡིན་པ་ཡིན་ན་གཙོ་བོ་དེ་ག་རེ་ཡིན་དགོས་ཀྱི་རེད་ཟེར་དུས། ཕ་རོལ་པོ་བཤད་མཁན་དེ་གི་ཡང་བཤད་ཡས་ཀྱི་ཐོབ་ཐང་ཡོད་པ་ཅིག་དང་། སོ་སོ་ཉན་མཁན་ཡིན་པ་ཡིན་ན་ལས་ཕ་རོལ་པོ་དེ་བཤད་པ་དེ་ཐོབ་ཐང་ལ་བརྩིས་བྱས་ཚུར་ཉན་ཅིག་དང་། སོ་སོ་རང་ཉིད་ལ་ཡང་ཕར་བཤད་ཡས་ཐོབ་ཐང་ཅིག་ད་སོ་སོ་གིས་ག་རེ་བཤད་པ་དེ་མི་གཞན་པ་དེ་གི་ཨམ་ཅོག་ལ་འཛུགས་པ་བཟོ་དགོས་ཡས་དེ་ལས་ཀ་དང་པོ་རེད་པ། དེ་མེད་ན་ཁྱེད་རང་གི་སྐད་ཆ་བཤད་པ་ཚང་མ་སྟོང་པ་ཆགས་འགྲོ་གི་ཡོད་རེད་པ། འོ་དེ་ཡིན་དུས་ཙ་ནས་མདོར་ནས་བཤད་ན་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། མི་ཟེར་དེ་ད་ང་རང་ཚོ་ཌི་བེཊ་ཟེར་གྱི་རེད་པ། བགྲོ་གླེང་གི་ངོ་བོའི་ནང་ལ་བྱས་པ་ཡིན་ན་ལས་ག་ཚོད་ཀྱི་སྐད་ཤུགས་ཆེན་པོ་བརྒྱབ། ག་ཚོད་ཀྱི་ངར་ཤེད་བསྐྱེད་བྱས། མདོར་ན་ཕ་རོལ་པོ་མི་གི་ཨམ་ཅོག་ལ་འཛུགས་མ་ཐུབ་ཡས་ཀྱི་སྐད་ཆ་དེ་འདྲ་བཤད་ན། ནམ་ཡང་མེད་བསྡད་པ་ཞིག་ནུས་པ་ཐོན་ཡས་མེད་བསྡད་པ་ཞིག་ད་དེ་མང་ཆེ་ག་བ་སླེབས་བསྡད་ཀྱི་ཡོད་རེད། དེང་སང་ང་རང་ཚོ་ཆབ་སྲིད་ཀྱི་བགྲོ་གླེང་དེ་ཚོ་རེད་དེ་ག་རེ་རེད། ཆབ་སྲིད་ཀྱི་བགྲོ་གླེང་རྩ་བ་ཉིད་ནས་འགྲོ་ཐུབ་ཀྱི་མི་འདུག་ག་ང་ཚོ་སྤྱི་ཚོགས་ནང་ལ་དཔེ་ང་རང་ཚོ་འདི་ནང་ལ་ཁ་སང་མེད་བྱུང་ཚར་ཟེར་བ་རེད་པ། ག་དུས་ཡིན་པ་ཡིན་ན་ག་རེ་ཡོད་རེད་ཟེར་དུས། མི་དང་མི་བར་གྱི་འབྲེལ་བའི་ནང་ལོགས་ལ་བརྒྱུད་རིམ་གསུམ་རེ་ཅིག་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། སྤྱིར་བཏང་ཀོ་མིའུ་ནི་ཀེ་ཤན་ཟེར་དེ་རེད་པ། འབྲེལ་ལམ་གྱི་རིག་པའི་ནང་ལོགས་ལ་བཤད་དུས་བརྒྱུད་རིམ་གསུམ་ཡིན་པ་ཡོད། གཅིག་དེ་ག་རེ་རེད་ཟེར་ན། དང་པོ་དེ་ཕར་སྐད་ཆ་བཤད། མེ་སེ་ཇི་སེན་ཌར་ཟེར་གྱི་ཡོད་རེད། མེ་སེ་ཇི་བཏང་མཁན་བྱས། གཉིས་པ་དེ་ཁོ་ཕར་སྐད་ཆ་དེ་བཤད། དཔེ་སྐད་ཆ་བཤད་བྱས་ག་བ་ཕ་རོལ་པོ་ནས་སླེབས། ཕ་རོལ་པོ་གི་སྐད་ཆ་དེ་ཉན། ཉན་བྱས་ཚུར་ལན་ཐེབས་ན་རིམ་པ་གསུམ་བརྒྱུད་རིམ་གསུམ་ཕྱིན་པ་ཡིན་ན་གཞི་ནས་མི་གི་མི་བར་གྱི་དེ་ཡོང་གི་ཡོད་ཟེར་གྱི་ཡོད་རེད། ད་འབྲེལ་ལམ་ཟེར་ན་འདྲ། ཕན་ཚུན་འབྲེལ་གཏུག་དེ་བསམ་བློ་བརྗེ་ཡས་ཀྱི་གནས་བབ་དེ་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། བྱས་ཙང་ང་རང་ཚོ་མང་ཆེ་དེ་ཡོང་གི་ཡོད་མ་རེད། གོམ་གཅིག་ལོག་རྐྱང་རྐྱང་འགྲོ་དུས་ཨ་ནི་ག་རེ་བྱེད་དགོས་རེད། ཚང་མ་དུང་ཁ་འཐེན་དེ་རྐྱང་རྐྱང་རེད་མ་གཏོགས། དེ་གི་ནང་ལོགས་ནས་ག་རེ་ཟེར་དགོས་རེད་པས། ང་ཚོ་འབྱུང་བ་བཞི་ཆ་བཞག་པ་ཡིན་ན་ང་རང་ཚོ་གཟུགས་པོའི་ནང་ལོགས་ལ་འབྱུང་བ་བཞི་ཡོད་རེད་པ། འབྱུང་བ་བཞི་དེ་མཉམ་པོ་བསྡད་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཚང་མ་མཉམ་ལས་བསྡད་བསྡད་ཀྱི་འདུག་བ། གཟུགས་པོ་བདེ་བོ་བསྡད་ཀྱི་འདུག་བ། འབྱུང་བ་བཞི་དེ་ག་རེ་རེད། རང་བཞིན་གྱི་ཆ་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར། མི་མཐུན་པའི་ཆ་རེད་ཟེར་བྱས་བཤད་ཀྱི་འདུག་བ། ག་རེ་རེད་ཟེར་ན། ཁོ་ཆུ་དང་མེ་གཉིས་རྦད་དེ་མཐུན་གྱི་ཡོད་མ་རེད་པ། གཅིག་ལ་གནས་ཐབས་མེད་བསྡད་པ་ཞིག་ས་དང་ཆུ་གཉིས་ག་ཟེར་གི། དེ་ག་ཟེར། རླུང་དང་ས་ཡང་བསྐྱར་གཅིག་ཁྱེར་འགྲོ་ཡི་གང་ལྟར་ག་རེ་ཡིན་དུས་ཁོ་གཉིས་མཐུན་པའི་རང་བཞིན་མེད་པ་རེད་དེ། ཡིན་པ་ཡིན་ན་ང་རང་ཚོ་གི་གཟུགས་པོའི་སྒང་ལོགས་ལ་དེ་བཞི་ཀ་གཞི་གཅིག་ལ་གནས་དགོས་ཀྱི་འདུག་བ། ག་རེ་ཟེར་བ་གནས་རིམ་གཅིག་གི་སྒང་ལ་བེ་ལེན་སི་ཟེར་གྱི་རེད་པ། དེ་ཡོད་དུས་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་མི་མཐུན་པའི་ཆ་ནས་གཞི་མཐུན་ཡོད་ཟེར། རེད་པ། འོ་དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་གང་ལྟར་འགལ་བ་གི་ཁྲོད་ནས་གཞི་མཐུན་ཡོད་ཟེར་བསམ་བློ་དེ་རེད། བྱས་ཙང་ཀ་ག་དུས་ཡིན་པ་ཡིན་ན་ལས་ཁོ་མཚམས་རེ་ཅིག་ཚང་མ་མཐུན་ས་གི་གཞི་ཅིག་ཡོད་དགོས་ས་ཅིག་ལ་ཏག་ཏག་སླེབས་བསྡད་པ་ཞིག་འདུག་ག་འོ་ད་དེ་ང་ཚོ་དགོས་ཀྱི་འདུག་ཟེར་གྱི་བསམ་བློ་དེ་རེད། བྱས་ཙང་ཀ་ད་ད་ལྟ་དེ་ང་ཚོ་དང་པོ་དེ་ག་འདྲས་བྱས་རྗེས་གྲོགས་པོ་སྒྲིག་དགོས་རེད། གྲོགས་པོ་སྒྲིག་ཚར་ན་ཨ་ནི་མི་ལ་ཤུགས་རྐྱེན་དེ་ག་འདྲས་སྤྲད་དགོས་རེད་ཟེར་གྱི་དེབ་དེ་རེད། ད་དེབ་དེ་ཧ་ཅང་གི་སྐད་གྲགས་ཆེན་པོ་རེད། བྲིས་མཁན་དེ་བྲིས་ཡས་དེ་1936་ལ་བྲིས་པ་རེད། ད་ད་ལྟ་ཡིན་པ་ཡིན་ན་ཧ་ཅང་གི་སྐད་གྲགས་ཆེན་པོ་བྱས་ཀྱི་དེ་བོད་ལ་བསྒྱུར་ཡོད་རེད་ཟེར་གྱི་འདུག་ད་ལྟ་མ་གི་མདོ་སྨད་ཁུལ་ལ་བསྒྱུར་བྱས། ང་ཚོ་བོད་པའི་ནང་ལོགས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་ས་མ་རེད་དེ། ད་འགའ་ཤས་བཤད་ན་ནི་འགྱུར་གྱི་ཆ་ནས་ཡང་ཁྱད་པར་ཅིག་ཡོད་བསྡད་པ་ཡིན་ན། ཁ་སང་ཕ་གི་དེ་བོད་ཀྱི་ག་ཟེར་ན་རྒྱ་ཡིག་ནས་བསྒྱུར་རེད་པ། དེ་འདྲ་ཅིག་ཡིན་ན་ག་འདྲ་ག་རེ་ཡིན་ན་རེད་དེ། བོད་ནང་ལོགས་ལ་ཞེ་དྲག་གི་དེ་ཤུགས་རྐྱེན་ཞིག་མེད་པའི་བཟོ་ལྟར་བཤད་ཀྱི་འདུག་དེ་འདྲ་ཞིག་རེད་ཤག་ད་རྩ་བའི་རྒྱལ་སྤྱིའི་སྟེང་ལ་བཤད་ན་ཧ་ཅང་གི་ཤུགས་རྐྱེན་ཆེན་པོ། དེབ་དེ་དཔེ་མི་སྲིད་ཤུགས་རྐྱེན་ཆེན་པོ་རེད། དེ་ལྟར་རྣམ་པ་ཚོ་དོ་སྣང་བྱུང་ཡོད་ན་ད་ལྟ་དེ་ཡོད་པ། ཝོ་རེན་བྷ་ཕེཊ་ཟེར་གྱི་རེད། ཝོ་རེན་བྷ་ཕེཊ་ཟེར་ན་ད་འཛམ་བུ་གླིང་ནས་ཕྱུག་ཤོས་ཀྱི་གྲས་ཅིག་རེད་པ། ཁོ་རང་གང་ཡང་ཁོ་ཚོས་དེ་ཡང་འདུག་ག་སློབ་སྟོན་ཁེ་ནེ་གི་ཁོར་སི་ཟེར་བྱས་འདུག་དེ་དུས་སློབ་གསོ་སྤྲད་བྱས་མི་ལ་འབྲེལ་བ་ག་རེ་བྱེད་ཀྱི་ཡོད་མེད། ད་དེ་འདྲའི་ཚོང་རྒྱག་མཁན་ད་ཚང་མ་ལ་དེ་དགོས་ཀྱི་ཡོད་རེད་པ། འོ་དེ་རྗེས་ཁོ་རང་སྔོན་མ་ཨ་ནི་དཔེ་དེ་ཝོ་རེན་བྷ་ཕེཊ་སྔོན་མ་དཔེ་མི་སྲིད་མི་འཚེར་སྣང་ཚ་བོ་མི་ལ་འབྲེལ་བ་ཁྱོན་བྱེད་མི་ཐུབ་པའི་མི་ཅིག་ཡིན། དེ་ཁོ་རང་དེ་གི་སློབ་ཚན་སྦྱོང་བརྡར་སྤྲད་ས་ལ་ཕྱིན་རྗེས་ཨ་ནི་ག་རེ་བྱས་པ་རེད་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད་པས། འདི་གི་སྦྱོང་བརྡར་དེ་བྱས་རྗེས་རིམ་པས་མི་གི་མི་གཤིས་ལ་འགྱུར་བ་ཕྱིན་རྗེས་ཨ་ནི་འདུག་བྱས་རྗེས་ཁོ་རང་ད་བར་སླེབས་ཚེ་ད་ལྟ་ཁོ་རང་གི་ལས་ཁུངས་ནང་ལ་དེ་གི་དེ་ད་ང་ཚོ་དེ་ལབ་དགོས་རེད། ལག་འཁྱེར་ཞིག་ཡོད་རེད་པ། ས་ད་1940་ཞེ་གྲངས་ཀྱི་ལག་འཁྱེར་ཡིན་རྒྱུ་རེད་པ། འོ་དེ་བཀག་ནས་འདུག་ག་འོ་དེ་ཡིན་ཟེར་གྱི་འདུག་བ། ཁོ་རང་མི་ཚེ་ནང་ལ་འགྱུར་བ་གཏང་གི་ཅིག་བྱས་ཙང་ཀ་དུས་ཚོད་ཀྱི་ལག་ལེན་བཀལ་ཐུབ་ན་གནས་བབ་དེ་འདྲ་ཡོད་བསྡད་པ་རེད། བྱས་ཙང་ཀ་ད་ཁོ་རང་དེ་ཁེ་ནེ་གི་ཟེར་དེ་ཌེལ་ཁེ་ནེ་གི་ཟེར་དེ་ག་རེ་རེད་ཟེར་དུས་སྤྱིར་བཏང་ཨེན་ཌྲུ་ཁེ་ནེ་གི་ཟེར་ཁ་སང་སྔོན་མ་སྐད་གྲགས་ཅན་ཅིག་ཡོད་པ། གང་ལྟར་ཁོ་ཚོ་རྒྱུད་པ་གཅིག་པ་འདྲ་བོ་ཅིག་ཡིན་ས་རེད་འདུག་ལྟ་དུས་གང་ལྟར་ཁོ་རང་ཚོ་ག་རེ་ཡོད་ཟེར་དུས་རྩོམ་པ་པོ་ཁོ་རང་ཡིན་པ་ཡིན་ན་ལས་ནམ་རྒྱུན་དགེ་རྒན་བྱས་བསླབ་གིན་བསླབ་གིན་བསླབ་གིན་བྱེད་དུས་ད་མི་ལ་ཅིག་བསླབ་དུས་སློབ་ཕྲུག་ལ་བསླབ་གིན་བསླབ་གིན་བྱེད་དུས་གཞི་ནས་ག་རེ་ཟེར་དགོས་རེད། སྤུ་གུ་ལ་བསམ་བློ་ག་འདྲ་བཏང་དགོས་མེད། མི་ལ་འབྲེལ་བ་ག་རེ་བྱེད་དགོས་མེད་ཀྱི་དེ་འདྲའི་གི་སློབ་གསོའི་ལམ་ལུགས་ཟེར་ནའང་འདྲ། ཚད་ལྡན་རང་བཞིན་གྱི་དེབ་དེ་འདྲ་མེད། སྐབས་དེ་དུས་མེད་པ་སོང་ཙང་ཁོ་རང་དཀའ་ངལ་མང་པོ་འཕྲད་འདུག་བ། སློབ་ཚན་ཁྲིད་དེ་དེ་འདྲའི་སྒང་ནས་བཤད་དུས་ཨ་ནི་གཅིག་བྱེད་ཀྱི་གཅིག་གི་གཅིག་གི་སྦྱོང་བརྡར་བྱེད། ཕར་བྱེད་གཉིས་བྱེད། ཨ་ནི་གཏམ་བཤད་འདྲ་བྱེད། དེ་འདྲའི་བྱས་བྱས་ཨ་ནི་མི་ཤུགས་རྐྱེན་བྱེད། གང་ལྟར་བཟོ་བཅོས་རྒྱག་གི་རྒྱག་གི་སྣོན་འཕྲི་སྤོར་གཅོག་འདྲ་མིན་སྣ་ཚོགས་བྱས་བྱས་མཐའ་མ་ཁོ་ཨ་ནི་ཡག་པོ་ཞེ་པོ་ཅིག་ཆགས་པའི་གནས་སྟངས་དེབ་འདི་འདི་རེད། བྱས་ཙང་ཀ་ད་འདི་ས་ཡ་15་ཙམ་བཙོངས་པར་ཟེར་གྱི་འདུག་བ། གང་ལྟར་འོ་འདུག་བྱས་བྱས་དེབ་འདི་གནས་བབ་འདི་རེད། བྱས་ཙང་ཀ་ད་དེ་རིང་ང་ཚོ་ལེའུ་དང་པོ་དེ་ནི་མར་བསྡུས་ཙམ་ཅིག་ངས་ཞུ་ཆོག་པ་ཞུ་ཡས་ཡིན། ད་ལེའུ་དང་པོ་དེ་ག་རེ་རེད་ཟེར་ན། རྩ་བའི་ལེའུ་ཕྱེད་ཟེར་གྱི་ཡོད་རེད་པ། ད་ལེའུ་དང་པོ་གི་སྒང་དེ་དུམ་བུ་དང་མ་སོང་ན་དང་པོ་དེ་ག་རེ་རེད་ཟེར་ན། འོ་ད་མི་ལ་འབྲེལ་བ་བྱེད་ཡས་ཀྱི་ག་རེ་ཟེར་དགོས་རེད་པས། དེ་རེད་ད། ག་ཟེར་དགོས་རེད་པས། འབྲེལ་བ་བྱེད་ཡས་ཀྱི་གཞི་རྩའི་ཐབས་ཇུས་ཟེར་དེ་རེད། མི་ལ་འབྲེལ་བ་བྱེད་དུས་གཞི་རྩ་གི་ཐབས་ཇུས་འདྲ་བོ་ག་རེ་དགོས་རེད། ཁྱེད་རང་མི་ལ་རྙོག་དྲ་དང་ག་རེ་ཡིན་ན་མི་དང་ག་རེ་བྱེད་དགོས་ཡིན་ན་ལས་གཞི་རྩ་གི་ཐབས་ཇུས་ག་རེ་ཡོད་རེད། དེའི་ནང་ནས་ལེའུ་དང་མ་སོང་ན་གསུམ་འདུག་བྱས་ཙང་ལེའུ་དང་པོ་དེ་མར་བསྡུས་ཙམ་ཞུས་ཆོག་པ་ཞིག་ད་དེ་རེད། བྱས་ཙང་ད་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། གལ་སྲིད་ཁྱོད་རང་ཨ་ནི་སྦྲང་རྩི་བསྡུ་དགོས་པ་ཡོད་ན། སྦྲང་རྩི་དགོས་ཀྱི་ཡོད་ན་ཨ་ནི་ཁྱོད་རང་གིས་ག་རེ་མ་གཏོར་ཟེར་དགོས་རེད། སྦྲང་ཚང་གཏོར་ཡ་ཡོད་མ་རེད་ཟེར་དེ་རེད་ད། འོ་དེ་ཡིན་དུས་ག་རེ་ཟེར་གྱི་ཡོད་རེད། ད་ཁྱེད་རང་གང་ལྟར་དོན་དག་ཅིག་སྒྲུབ་དགོས་ན་དོན་དག་སྒྲུབ་ཡས་ཀྱི་གཞི་དེ་མ་འགྲུབ་ཟེར་ཡས་ཀྱི་སྐད་ཆ་དེ་རེད་པ། འོ་ད་འདི་རེད། དེ་ཡིན་དུས་ཙང་ནས་དེ་གི་སྒང་ནས་ད་གཙོ་བོ་དེ་ག་རེ་ཟེར་གྱི་ཡོད་རེད། དམིགས་ཡུལ་གྱི་སྒང་ནས་བཤད་ཀྱི་ཡོད་རེད། དམིགས་ཡུལ་དོན་དག་ག་འདྲ་ཅིག་སྒྲུབ་ཀྱི་ཡོད་པ་ཡིན་ན་རེད། ག་རེ་བྱེད་ཀྱི་ཡོད་ན་རེད། དང་པོ་འབེན་དེ་ཕར་བཞག་བྱས་ཁོ་བཞག་བྱས་གཞི་ལ་བཞག་བྱས་འགྲོ་དགོས་མ་གཏོགས་ཁོ་འབེན་དེ་གཏོར་བཞག་ན་དེ་ཡོང་གི་མ་རེད་པ། འོ་དེ་དང་གཅིག་པ་རེད། བྱས་ཙང་ཀ་ད་དེའི་ནང་ལོགས་ནས། རྩ་བའི་མི་གི་རང་བཞིན་ག་འདྲ་ཅིག་རེད་ཟེར་ན། ང་རང་ཚོ་མི་ཟེར་ཡས་ཀྱི་རང་བཞིན་འདི་ག་རེ་རེད་ཟེར་ན། ང་ཟེར་ཡས་འདི་ད་ག་རེ་ཡོད་ཟེར་དུས་མི་གི་རྩ་བ་ཡོད་ན་མེད་ན་ཅིག་བརྩི་གི་ཡོད་རེད་པ། བྱས་ཙང་ཀ་ང་རང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གི་ནང་ནས་རྦད་དེ་ད་མདོ་སྔགས་ག་འདྲ་ཅིག་ཟེར་ན་ག་རེ་ཟེར་དགོས་རེད། ཨ་ནི་ནང་ཆོས་ཀྱི་གཞུང་ལུགས་ནང་ནས་མང་པོ་གསུང་གི་འདུག་བ། བདག་མེད་རྐྱང་རྐྱང་ཅིག་བདག་མེད་པ་རེད་བ། བདག་མེད་གཉིས་ཟེར། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཏེ། བདག་ཟེར་དེ་ག་རེ་རེད། སོ་སོ་གལ་ཆེན་པོ་བརྩི་ཡས་ཀྱི་བསམ་བློ་འདི་མེད་པ་ཅིག་ད་མེད་པའི་བརྒྱུད་རིམ་དེ་ལ་ཡ་ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར། ད་གང་ཟག་ཟེར་དེ་ག་རེ་རེད་པས། གང་ཟག་ཟེར་གཟུགས་པོའི་སྒང་ལ་ཡོད་རེད་ག་བ་རེད། ད་དཔེ་ཞིབ་ཕྲ་ཞེ་པོ་ཅིག་བཤད་དུས་མདོར་ནས་བཤད་ན་འདི་གིས་ག་རེ་གསུང་གི་ཡོད་རེད་ཟེར་དུས། དཔེ་དེ་བློ་དེ་ག་རེ་ཡོད་རེད་ཟེར་ན། མ་རིག་པའི་དབང་གིས་ཟེར་དུས་མ་ཤེས་པའི་དབང་གིས་འཁྲུལ་པ་ཞེ་པོ་ཅིག་འཛིན་བྱས། གནས་ཚུལ་ཆུང་ཆུང་དེ་གལ་ཆེན་པོ་འཛིན་ཡས་ཀྱི་བསམ་བློ་ཀུན་སློང་ཟེར་ན་འདྲ། ཚུལ་མིན་ཡིད་བྱེད་ཟེར་གྱི་འདུག་བ། ལུགས་དང་མ་མཐུན་པའི་བསམ་བློ་དེ་འདྲས་ཅིག་འཁྱེར་ཡོང་དུས་འདི་སྒྲོ་བཏགས་བྱས་སོ་སོ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་བཟོ། ང་ཟེར་དུས་ད་ཞེ་པོ་ཅིག་བཟོ་གི་ཡོད་རེད་བ། བྱས་ཙང་ང་རང་ཚོའི་རྒྱུན་ལྡན་གྱི་བསམ་བློའི་ནང་ལོགས་ལ་ང་ཟེར་དེ་ཨང་དང་པོ་བཞག་གི་ཡོད་རེད། མི་གི་རང་བཞིན་ཁོ་རང་འདི་རེད། བྱས་ཙང་ཀ་དེ་ཡིན་དུས་ཙང་ནས་ཐ་ན་ད་ངོ་མ་ང་ཚོ་གི་ག་ཟེར་བ་རེད། ནེའུ་ཡོག་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་མི་གཅིག་གིས་ད་ག་རེ་ཟེར་བ་རེད། མེ་མདའ་བརྒྱབ་བྱས་པའི་ཉེན་རྟོག་པ་དེ་ཚོ་བསད། དེ་འདྲ་བསད་པའི་མཐའ་མ་རྗེས་དེ་ལ་ཁོས་ག་རེ་བཤད་པ་རེད་ཟེར་དུས། རྦད་དེ་ངས་སོ་སོ་རང་ཉིད་རང་སྲུང་བྱས་པའི་གྲུབ་འབྲས་ཁོ་ལ་ང་བཙོན་ཁང་ལ་ཁོ་བསད་རེད། མི་དེ་བསད་འདུག་བ། ཁོ་སྲོག་ཐོག་བཏང་ཡོང་དུས་ངས་དཔེ་སོ་སོ་རང་སྲུང་བྱེད་ཀྱི་ཆེད་དུ་མི་བསད་པ་དེ་ལ་ཨ་ནི་ང་ལ་ཡོང་ཡས་ཀྱི་གྲུབ་འབྲས་འདི་རེད་པས། མདོར་ན་ཁོས་ག་རེ་བྱས་པ་རེད། སོ་སོ་བསད་པ་དེ། སོ་སོ་གི་མི་བསད་པ་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། རང་ཉིད་རྩ་བ་ཅིག་ཏིག་རེད། ད་ག་ནང་བཞིན་ཨི་ཊ་ལི་གི་ད་དེ་ཇག་ཚོགས་དེ་རེད། འོ་དེ་ཚོ་ཡིན་པ་ཡིན་ན་ང་དཔེ་སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་མཁན་ཅིག་ཡིན། མཐའ་མའི་གྲུབ་འབྲས་དེ་ལས་བྱུང་མ་སོང་ཟེར་འདྲ། འོ་ད་ད་ག་ནང་བཞིན་ག་རེ་བྱས་པ་རེད་ཟེར་ན། རྩོམ་པ་པོ་གི་ཉམས་ཞིབ་ཅིག་ག་པར་བྱས་ཟེར་ན། ནེའུ་ཡོག་ནང་ལོགས་ལ་སིང་སིང་བཙོན་ཁང་ཟེར་ཞིག་འདུག་སིང་སིང་བཙོན་ཁང་གི་ནང་ལོགས་ལ་བཙོན་པ་དེ་ཞིབ་འཇུག་བྱས་ཡོང་དུས་ཙ་ནས། བཙོན་པ་90%ག་རེ་ཟེར་གྱི་ཡོད་རེད་ཟེར་དུས། ཁོ་ཚོ་གིས་བྱས་པའི་ནག་ཉེས་དེ་ག་རེ་རེད་ཟེར་དུས། རྦད་དེ་ག་རེ་ཟེར་དགོས་རེད། སོ་སོ་གི་ནོར་བ་ཞིག་མིན་པ་ཞིག་གང་ལྟར་བའི་སྤྱི་ཚོགས་ཟེར་ན་འདྲ། ཡང་ད་སོ་སོ་གིས་དེ་བྱེད་ཡས་ལ་བྱེད་དགོས་ཡས་ཀྱི་རྦད་དེ་རྒྱུ་མཚན་ཡང་དག་ཡོད་པའི་སྒྲུབ་བྱེད་ཅིག་བཀོད་བྱས་དེ་འདྲ་ཡོད་དུས་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། མི་གི་ད་ཅིག་རང་བཞིན་ཁོ་རང་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། རྦད་ག་རེ་ཟེར་དགོས་རེད་པས། སོ་སོ་འགྲིག་བསྡད་པ་ཅིག་རེད་པ། འོ་དེ་འདྲས་ང་རང་ཚོ་གི་བཤད་སྟངས་ནང་ལ་བཤད། ང་རང་ཚོ་གཏམ་དཔེ་ནང་ལ་བཤད་དེ་ག་རེ་བཤད་ཀྱི་རེད་ཟེར་དུས། ཕ་བསད་ཀྱི་བུ་ལའང་རྒྱུ་མཚན་ཡོད་ཟེར་དེ་རེད། ད་གཅིག་པ་གཅིག་རྐྱང་རེད། ང་ཚོ་བཤད་སྟངས་མ་འདྲ་ཅིག་མ་གཏོགས་ནང་དོན་ག་ཅན་གཅིག་པ་རེད། བྱས་ཙང་ཀ་ད་དེ་འདྲས་རྐྱང་རྐྱང་གི་མི་དེ་ད་མི་དེ་ཚོའི་གྲས་དེ་སྡུག་ཅག་གཅིག་པུ་ཟེར་གྱི་ཡོད་མ་རེད། མི་དེ་འདྲས་རྐྱང་རྐྱང་ཟེར་དུས་ང་རང་ཚོ་མི་གི་རང་བཞིན་ཁོ་དེ་ཡིན་དུས། ད་ཁྱེད་རང་གི་གལ་སྲིད་ཁྱེད་རང་གི་ག་ཟེར་བ་རེད། ཁོ་ཚོ་གིས་སོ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 ་གི་མ་འགྲིག་པ་ཁས་ལེན་བྱེད་ཀྱི་ཡོད་རེད། མ་འགྲིག་པ་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ཡིན་དུས་ཁྱེད་རང་རང་ཉིད་ཡིན་པ་ཡིན་ན་ལས། ཁྱེད་རང་གི་དཀྱིལ་འཁོར་གྱི་མི་མཉམ་པོ་དེ་ཚོ་བསྡད་པ་ཡིན་ན་ཁོ་ཚོ་ལ་སྐྱོན་བརྗོད་བྱས་ན་ཁས་ལེན་བྱེད་ཀྱི་རེད་པས་ཟེར་དེ་རེད། ད་དེ་ཚོའི་གྲས་དེ་ང་རང་ཚོ་རང་བཞིན་གྱིས་སོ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 ་ཚོད་ལྟ་ཉེ་ཤོས་བྱེད་ས་དེ་སོ་སོ་བཟའ་ཚང་ཞིག་དང་སྤུ་གུ་ཞིག་དང་ག་ཚོད་ཞིག་འདུག་བ་རེད་པ། བཟའ་ཚང་ནང་ལ་རྩེད་རྩེད་ཅིག་ཤོར་རྩེད་པ་ཞིག་དང་ཁས་ག་ཚོད་ཚོད་ལེན་ཡས་ཀྱི་སོ་སོ་རང་ཉིད་ཀྱི་འདོད་པ་ཅིག་ཡོད་རེད། དེ་ད་སོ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 ་རང་ཉིད་རང་ལ་ལྐོག་གྱུར་གྱི་ཡོད་པ་རེད་པ། དེ་ཧ་གོ་གི་རེད་པ། ང་ཚོ་མི་གི་རང་བཞིན་འོ་འདི་རེད། ད་ནི་བཟའ་ཚང་རང་ཡིན་པ་ཡིན་ན་ཐབས་རེ་སོ་སོའི་ནོར་འཁྱོག་དེ་བས་ཁས་ལེན་བྱེད་མ་ནུས་པས་ཁས་ལེན་མི་བྱེད་མཁན་དེ་འདྲ་འདུག་ག་ཅི་ཡིན་དུས་དེ་ཚོའི་གི་ག་རེ་ཟེར་དགོས་རེད་པས། མི་ཟེར་དེ་རང་ཤེད་ཟེར་ན་འདྲ། ང་ཟེར་དེ་དེ་ཚོའི་གི་ཤུགས་ཆེན་པོ་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྡུག་བསྔལ་གྱི་རྩ་བ་འདི་རེད། གཏོར་དགོས་ཡ་གོ་འདི་རེད་གསུངས་པ་འདི་རེད་པ། བྱས་ཙང་ཀ་མདོར་ནས་བཤད་ན། ད་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ལ། ད་ག་ད་མི་གཅིག་གིས་ཐེངས་མ་100ནོར་བ་ཡིན་ན་ག་རེ་འདྲ་ན། ད་འདི་ན་99%དེ་སོ་སོའི་ནོར་བ་ཅིག་ལ་ཁས་ལེན་གྱི་ཡོད་མ་རེད། དེ་རེད། བྱས་ཙང་ཀ་འདི་འདྲ་ཡིན་པའི་རྒྱུ་མཚན་ལ་བལྟས་བྱས་རང་བཞིན་འདི་ལ་བལྟས་བྱས་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ད་བསམ་བློའི་ནང་ལ་ག་རེ་ང་རང་ཚོ་རེ་འགྲེལ་བ་ཟེར་ན་འདྲ་འདི་བྱེད་དགོས་དུས་ག་རེ་བྱེད་དགོས་པ་རེད། འོ་ན་ད་མི་གཞན་པ་ཅིག་ལ་སྐྱོན་བརྗོད་བྱས་པ་ཡིན་ན། མཐའ་མའི་སྐྱོན་བརྗོད་འདི་མི་ཕ་རོལ་པོ་དེ་སོ་སོ་རང་ཉིད་འགྲིག་པ་ཅིག་དང་སོ་སོ་རང་ཉིད་གལ་ཆེ་བ་ཅིག་དེ་མ་གཏོགས་ང་རང་ཚོ་གི་ད་མི་ནང་པའི་གཞུང་ལུགས་ལས་གསུངས་ཡས་ཀྱི་ད་ཅིག་འདི་འདྲ་འདུག་ག་ག་ཟེར་རེད། ད་ལྟ་དེ། གང་དུ་གཞན་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མ་ལྟ་ཞིང་ཟེར་ཞིག་འདུག་ག་གཞན་རྣམས་གཅེས་པར་འཛིན་པར་ཤོག་ཅེས་བྱས། ད་དེ་ཚོའི་གྲས་དེ་ན་རླབས་ཆེན་གྱི་དགོངས་པ་ཚད་མཐོ་པོ་ཞེ་པོ་ཅིག་རེད་འདུག་ག་ད་ལྟའི་ཆ་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཚད་མཐོ་པོ་རེད། བྱས་ཙང་ཁོ་ཚོས་བཤད་སྟངས་ཡང་རྩ་བའི་ཁོ་ཚོས་དེ་སྒྲུང་བཤད་སྟངས་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རང་དོན་ཡིད་བྱེད་གཙོ་བོ་བཞག་སོ་སོ་ག་རེ་ཟེར་དགོས་རེད། སོ་སོ་རང་ཉིད་སེལ་ཕིཤ་ཟེར་དགོས་རེད་པ། ཨོ་དེ་དཔེ་རྩ་བ་བཞག་སྟེ་བཤད་ཀྱི་འདུག་བ། དཔེ་ཆ་བཞག་ན་ད་ཁྱེད་རང་གིས་དཔེ་བཤད་ན་མི་གཞན་པ་ཅིག་ལ་སྐྱོན་བརྗོད་བྱས་པ་ཡིན་ན་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། དང་པོ་དེ་རང་ལྡོག་ཕྱོགས་ཀྱི་ནུས་པ་ཐོན་ཡོང་གི་རེད། མི་སུ་འདྲ་ཞིག་ལ་སྐྱོན་བརྗོད་བྱས་ན་དེ་ཁྱེད་རང་ལ་སྐྱོན་བརྗོད་བྱས་ན་ཁས་ལེན་བྱེད་ཀྱི་མ་རེད་པ། དང་པོ་ག་རེ་བྱེད་ཀྱི་རེད། སྐྱོན་བརྗོད་བྱས་ན་དང་པོ་ཁོ་གིས་སོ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 ་སྲུང་སྐྱོབ་བྱེད་ཀྱི་རེད། སྐྱོན་བརྗོད་བྱས་ན་དེ་དཔེར་ན་ཕ་གིའི་མི་གཅིག་ལ་ཁྱེད་རང་གིས་སྐྱོན་ཅིག་བཤད་པ་ཡིན་ན་ཁོས་ལམ་སང་ག་རེ་རེད། ཨོ་དེ་ད་ངས་བྱས་ཡོད་རེད། དེ་ང་ལ་བྱེད་དགོས་ཡོད་རེད། ང་དེ་བྱས་སོང་། བྱས་ཙང་མ་བྱེད་རང་བྱེད་རེད་ཟེར་རྒྱུ་མཚན་བཤད་ཡོང་གི་རེད་པ། འདི་གཅིག་བྱས། ཨ་ནི་ད་ག་ནང་བཞིན་སོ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 ་ཡང་དག་དག་འབུད་བྱེད། ཨོ་ཁོས་ཕར་ཅིག་བྱས་པ་ཡིན་ན་དགོངས་དག་ངས་ནོར་སོང་ཟེར་གི་མ་རེད། མང་ཆེ་ག་རེ་བྱས་སོ་སོ་དག་འབུད་བྱེད་ཀྱི་རེད། རེད་པ། ཨ་ནི་ད་དུང་ག་རེ་བྱེད་ཀྱི་ཡོད་རེད། དེ་གི་སྐྱོན་བརྗོད་བྱས་ན་མི་ཕ་རོལ་པོ་དེ་གི་བསམ་བློའི་ནང་ལོགས་ཀྱི་ད་ཅིག་ཡོད་རེད་པ། ང་ཚོ་ཡིན་ན་རྦད་དེ་ང་ཡིན་ཟེར་ཨོ་ཅིག་སོ་སོ་རང་ཉིད་རྩ་ཆེན་པོ་ཡོད་ཅིག་ འོ་དེ་ཚོ་རྦད་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རྨ་ཁ་བཟོ་གི་རེད། དེའི་དབང་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ཨ་ནི་མི་གཅིག་གི་བསམ་བློའི་ནང་ལོགས་ལ་འཁོན་འཛིན་གྱི་བསམ་བློ་སྐྱེ་ཡོང་གི་རེད། དེ་ཟེར་གྱི་རེད་བ། ང་ཚོ་བཤད་སྟངས་རེད་བ། ཁོས་ང་ལ་སྨད་ར་བཏང་གི་ཟེར་གྱི་རེད་བ། ང་རང་ཚོ་གི་བཤད་སྟངས་ཡང་མིན་ན་ཁོས་ང་ལ་མཐོང་ཆུང་བྱེད་ཀྱི་འདུག་ཟེར་གྱི་རེད་བ། དེ་ཚིག་དེ་གི་རྒྱབ་ལོགས་ནི་དོན་དག་ངོ་མ་དེ་ག་རེ་རེད་ཟེར་དུས་ང་གལ་ཆེན་པོ་ཡིན་ཟེར་གྱི་ཡོད་རེད་བ། ང་རང་ཚོ་ཚིག་གོ་ལེན་སྟངས་གོ་ཅིག་བཤད་སྟངས་གོ་མ་འདྲ་མ་གཏོགས་དོན་དག་གོ་དེ་རེད་བ། ཁྱོད་རང་ང་ལ་མཐོང་ཆུང་བྱེད་ཀྱི་འདུག་ཟེར་ན་ག་རེ་ཟེར་གྱི་ཡོད་རེད། ང་མཐོང་ཆེན་པོ་ཡིན་ཟེར་གྱི་ཡོད་རེད་བ། རྡོག་རྡོག་འདི་རེད། བྱས་ཙང་ཀ་འོ་འདི་ཚོ་ཚང་མ་གི་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། འདི་རེད། ད་གནས་ཚུལ་དེ་ཚོ་འཕྲད་བསྡད་ཀྱི་ཡོད་རེད། འོ་ད་དེ་ནང་ད་གི་ང་ཚོ་ཚན་རིག་པ་རང་གིས་སེམས་ཁམས་རིག་པ་གི་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་སྤྲེའུ་དང་དེ་ཚོ་སྦྱོང་བརྡར་བྱས། སེམས་ཅན་དུད་འགྲོ་དེ་ཚོ་སྦྱོང་བརྡར་བྱེད་དུས་རྒྱུག་པ་ཁྱེར་ནས་སྦྱོང་བརྡར་བྱས་པ་ལས་རྔན་པ་སྤྲད་ཀྱི་སྦྱོང་བརྡར་བྱས་ན་ལྡབ་199་གི་ཡག་ཡོད་རེད་ཟེར་གོ། ཁྱི་དང་དེ་ཚོ་སྦྱོང་བརྡར་བྱས་ན་དཔེ་མི་འགྲོ་གོ་འདྲ་བྱེད་འདུག་བ། འོ་དེ་ཚོ་ཚང་མ་ལ་རྔན་པ་སྤྲད་བྱས་སྦྱོང་བརྡར་བྱེད་མཁན་རྐྱང་རྐྱང་བྱས་བྱས་དེ་ནུས་པ་ཆེ་ཡོད་རེད། ད་ག་ནང་བཞིན་འོ་ད་ག་རེ་བྱེད་དགོས་རེད། མི་ལ་ཡིན་པ་ཡིན་ན་ལ་མི་མང་ཆེ་གི་རེ་བ་ག་རེ་རྒྱག་དགོས་རེད། ཁྱེད་རང་གིས་ག་རེ་བྱས་པ་ཡིན་པ་ཡིན་ན་ལ་དེ་ལ་རྦད་དེ་ཡག་པོ་ཞིག་མཐོང་ཡས་ཅིག་ཡང་མིན་ན་མི་བསྟོད་ར་བཏང་ཡས་དེ་གི་རེ་བ་ནང་བཞིན་རེ་བ་རྒྱག་པ་ནང་བཞིན་འོ་ད་མི་ཕ་རོལ་དེ་ལ་ཡང་སྐྱོན་བརྗོད་བྱས་པ་ཡིན་ན། སྐྱོན་བརྗོད་བྱས་པ་འདི་གི་ག་རེ་མི་དེ་གི་བསམ་བློ་ལ་དོ་ཕོག་ཐེབས་པ་མ་གཏོགས། མཇུག་འབྲས་དེ་ཨ་ནི་སྐྱོན་བརྗོད་བྱེད་ས་གི་གནས་ཚུལ་ངོ་མ་དེ་བཟོ་བཅོས་བཏང་ཡས་ལས་ཁ་ཀུ་ཅིག་ཕན་ཡས་ཡོད་མ་རེད། ད་དེ་ཡ་ཁོ་རང་གི་དཔེ་མཚོན་ཅིག་ག་རེ་དྲངས་ནས་གསུངས་ཡོད་རེད་ཟེར་ན། དཔེར་ན་སྔོན་མ་ཨ་ནི་ཁོ་རང་ཞིབ་འཇུག་བྱེད་པའི་བརྒྱུད་རིམ་ནང་ལོགས་ལ་དེ་འདྲས་ཀྱི་ཨིན་ཇི་ནི་རིང་ཁམ་པ་ནི་ཟེར་གྱི་འདུག་ད་དེ་འདྲས་ཀྱི་ལག་རྩལ་བཟོ་གྲྭ་ཁེ་གཉེར་ཁང་ཅིག་གི་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་ད་བདེ་སྲུང་གི་སྐོར་ལ་དོ་དམ་བྱེད་མཁན་མི་དེ་གི་ད་ཁོ་རང་ཚོ་ལས་བྱེད་ལས་ཀ་བྱེད་མཁན་ལས་མི་མང་པོ་ཡོད་དུས། ཨ་ནི་ལས་མི་མང་པོ་ཅིག་གིས་ཞྭ་མོ་མ་གོན་པ་བྱས་དེ་འདྲ་བྱས་ལས་ཀ་བྱས་དེ་གོ་རོ་ལྕགས་ཞྭ་དེ་འདྲ་ཡོད་རེད་བ། ད་བདེ་སྲུང་གི་ཞྭ་མོ་དེ་འདྲས་མ་གོན་པའི་སྐབས་དེ་ལ་ཨ་ནི་ཁོ་རང་ཕར་ཕྱིན་བྱས་དེ་ཁོ་ཚོ་བཤད་བྱས་པས་ཁྱོད་རང་ཚོ་ཞྭ་མོ་མ་གོན་པ་འགྲིག་གི་ཡོད་མ་རེད། འོ་དེ་བས་ང་ཚོ་ཁེ་གཉེར་ཁང་གི་ཁྲིམས་དང་སྒྲིག་གཞི་རེད་ཅེས་བཤད་བཞག་དུས། ཨ་ནི་མི་མང་གི་ག་རེ་བསམ་བློའི་ནང་ལ་ག་རེ་འཁོར་གི་ཡོད་སྣང་བ་མ་བྱིན་པ་བྱས་བྱས་ཡུད་ཙམ་ཅིག་གོན་པ་ཡིན་ན་ཡང་ཁོ་མེད་པའི་དུས་ཚོད་དེ་ལ་ཁོ་ཕར་ཕྱིན་པ་དང་ཞྭ་མོ་ཏོག་ཙམ་གཡུག་བཞག་པ་དེ་འདྲ་ཡོང་གི་འདུག་བྱས་ཙང་ཁོས་ཐབས་ལམ་གཞན་པ་ཞིག་བཏང་རྗེས་ག་རེ་བྱས་པ་རེད་ཟེར་དུས། འོ་ད་ཁྱེད་རང་ཚོ་ག་ས་རེད། མ་གོན་གྱི་འཁྲིས་ལ་ཕྱིན་རྗེས་ཨ་ད་ཁྱོད་རང་ཞྭ་མོ་དེ་བདེ་བོ་མི་འདུག་པས། ཡང་མིན་ན་ཁྱེད་རང་ཞྭ་མོ་དེ་ཆེ་དྲགས་འདུག་ཆུང་དྲགས་འདུག་ཏག་ཏག་མགོ་ལ་རན་གྱི་མི་འདུག་པས། ང་ཚོས་ཞྭ་མོ་དེ་ཁྱེད་རང་ལ་གོན་ཡས་དེ་ག་རེ་རེད། ཁྱེད་རང་བདེ་སྲུང་ཆེད་དུ་རེད། ཞྭ་མོ་དེ་མ་གོན་ན་གལ་སྲིད་ཁྱེད་རང་འདི་འདྲ་བྱས་ན་ཁྱེད་རང་དཀའ་ངལ་འཕྲད་ཀྱི་རེད། དེ་འདྲས་བཤད་བཞག་དུས་ཙ་ནས་སྐད་ཆ་ཁོ་རང་སྐྱོན་བརྗོད་ཀྱི་ངོ་བོ་ནས་ཕར་སེམས་ཁུར་གྱི་ངོ་བོ་ལ་ཕར་ཅིག་བསྒྱུར་བཞག་དུས་ཙ་ནས་ཨ་ནི་ག་རེ་ཡོད་རེད་ཟེར་ན། རྦད་དེ་གོ་ལེན་སྟངས་དེ་མ་འདྲ་ཅིག་མི་གི་ངོ་བསྟོད་བྱེད་སྟངས་དེ་མ་འདྲ་ཅིག་དེ་ལ་ཡང་ཁོ་ཅིག་ཁོས་བཤད་པའི་སྐད་ཆ་དེ་ལ་དོ་སྣང་སྤྲད་སྟངས་མ་འདྲ་ཅིག་ད་ང་རང་ཚོ་ཡང་བཤད་སྟངས་ཅིག་ཡོད་རེད། ཤ་ཚིལ་ཁ་ནས་གཏམ་སྙན་མེད་ཟེར་ཅིག་ཡོད་བསྡད་པ་རེད། ད་འདི་ཚོ་རེད་དེ་ཁོ་ཏག་ཏག་ཅིག་བསྡད་ཀྱི་ཡོད་དམ་མེད་དེ་ང་ཚོ་བོད་པ་ཡང་འདི་སྒང་ལ་འགྲོ་སྟངས་ཅིག་ཡོད་བསྡད་པ་རེད་བ། འདི་ཅིག་རེད། བྱས། ད་ནང་བཞིན་ད་ང་ཚོ་གི་འདི་དང་འབྲེལ་བའི་ག་རེ་ཟེར་དགོས་རེད། དཔེ་མཚོན་ནང་ལ་བྱས་པ་ཡིན་ན་ལས། ཁེ་གཉེར་ཁང་ནང་ལོགས་ད་སྲིད་འཛིན་གྱི་སྔོན་མ་ཨ་རིའི་སྲིད་འཛིན་དེ་འདྲ་ཡང་བྱུང་ཤག་ག་རེ་རུ་སི་ཝེལ་ག་རེ་ནས་གསུངས་ཤག་ཁོ་རང་ཡིན་པ་ཡིན་ན་ལས་སྐྱོན་བརྗོད་བྱེད་དུས་ཡང་ཁོ་རང་གི་དེ་ལ་ཡ་འདི་གི་རྒྱབ་ལྗོངས་དེ་ང་དེ་འདྲ་དེ་འདྲ་ཡིན་ཟེར་བྱས་དེ་འདྲ་ཡོད་བསྡད་པ་རེད། ད་ག་ནང་བཞིན་ད་ད་རུང་གི་སྣུམ་མཛོད་འཐོར་བྱས་དེ་འདྲ་བྱེད་དུས་གང་ལྟར་སྐྱོན་བརྗོད་སུ་གིས་བྱས་པ་ཡིན་ན་མཐའ་མའི་ཚུར་དེ་བྱེད་མཁན་རྐྱང་རྐྱང་རེད། བྱས་ཙང་ང་རང་ཚོ་ད་ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་དཀྱིལ་འཁོར་ལ་གཅིག་པ་གཅིག་རྐྱང་རེད་འདུག་བ། ག་ཚོད་སྐྱོན་བརྗོད་བྱས་ན་ཁས་ལེན་མཁན་སུ་ཅིག་ཡོད་མ་རེད་ཡ། འོ་དེ་རེད། འོ་ད་འདི་ག་རེ་རེད་ཟེར་ན་རང་བཞིན་གྱི་ཆ་ནས་འདི་འདྲ་ཞིག་སླེབས་བསྡད་ཀྱི་ཡོད་རེད། འོ་ད་འདི་གི་བསམ་བློའི་དཀྱིལ་ནས་ག་རེ་སླེབས་བསྡད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་མི་ཟེར་ཡས་དེ་ག་རེ་རེད་ཟེར་ན། ང་རང་གཅེས་འཛིན་ཟེར་ཡས་དེ་རེད། ད་སོ་སོ་ཟེར་ཡས་དེ་ཨང་དང་པོ་ལ་བཞག་དེའི་སྒང་ནས་ཨ་ནི་སོ་སོ་ཨང་དང་པོ་ལ་བཞག་པའི་སྒང་ནས་ཨ་ནི་དེ་ལ་ལས་རྣམ་རྟོག་གི་སྒྲོ་བཏགས་བྱས་ད་སོ་སོ་གལ་ཆེན་པོ་ཡོད་པ། སོ་སོ་འཇོན་ཐང་ཆེན་པོ་ཡོད་པ། སོ་སོ་མེད་ན་མེད་ཐབས་མེད་པ། ད་ང་མེད་ན་འཛམ་བུ་གླིང་སྟོང་པ་ཆགས་ཀྱི་རེད་བསམ། གང་ལྟར་ང་མེད་ན་ཅིག་ཅིག་ཅིག་ང་རྐྱང་རྐྱང་ཨང་དང་པོ་འཁྱེར་ཡོང་དུས་ཨ་ནི་མཐའ་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་ནི་སྤྱི་ཚོགས་ག་བ་ཡིན་ན་ལས་འགྲོ་ཡས་མེད་པའི་གནས་སྟངས་དེ་རྙོག་དྲ་དེ་དེ་ནས་སླེབས་བསྡད་ཀྱི་འདུག་བ། བྱས་ཙང་ཀ་ཁ་སང་རྒྱ་ནག་ལ་ཁ་སང་དེ་ཞུས་པ་ནང་བཞིན་རེད་བསམ་རྒྱུ་ཡ། རྒྱ་ནག་གི་ནང་ལོགས་སྤུ་གུ་དེང་སང་རྒྱ་ནག་གི་སྤུ་གུ་གཅིག་གི་ཁྱིམ་རྒྱུད་ཀྱི་ཁ་ས་རེད། ཁྱིམ་ཚང་ནང་ལོགས་ལ་སྤུ་གུ་གཅིག་ལས་མེད་པའི་སྲིད་ཇུས་ཀྱི་འོག་ནས་སྤུ་གུ་དེ་ལ་ཡ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཨ་ནི་གོང་མ་ཆུང་ཆུང་ལྟ་གི་ཡོད་རེད། གོང་མ་ཆུང་ཆུང་ག་རེ་བྱས་ལྟ་གི་ཡོད་རེད་ཟེར་དུས་ད་ཁོ་ལ་བས་ཁོས་ག་རེ་དགོས་ཟེར་ན་ཕ་མ་གིས་ཡ་མ་གཏོགས་ཡོད་མ་རེད། མེད་དུས་ཨ་ནི་ཁོ་ག་རེ་ཆགས་པ་རེད། དཔེ་རང་ཤེད་ཆེན་པོ་ཆགས་བྱས། འོ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་བྱས་དེ་འདྲ་འདུག་བ། བྱས་ཙང་ཀ་ད་འདིའི་སྒང་ནས་ག་རེ་སླེབས་བསྡད་ཀྱི་ཡོད་རེད་ཟེར་དུས། གནས་སྟངས་དེ་འདྲ་བྱས་པ་ཡིན་ན་མདོར་ན་ག་རེ་བྱེད་ཀྱི་རེད། མི་གཞན་པ་ལ་སྐྱོན་བརྗོད་བྱས་ན་མཐའ་མའི་མཇུག་འབྲས་དེ་ག་རེ་ཚུར་སླེབས་ཀྱི་རེད་ཟེར་ན། ཚུར་འཁོན་འཛིན་སླེབས་བསྡད་ཀྱི་རེད། མང་ཆེ་གི་དོ་དམ་འགྲོ་སྟངས་དེ་རེད། བྱས་ཙང་དེའི་ནང་ལོགས་ནས་ད་ཨ་རིའི་ནང་ལོགས་ལ་སྲིད་འཛིན་གྱི་ཆ་ནས་སྐད་གྲགས་ཆེ་ཤོས་དེ་ད་དཔེ་དེ་ཨབ་ཧྲན་ལིན་ཀོན་ཟེར་དེ་རེད། ཨབ་ཧྲན་ལིན་ཀོན་ཟེར་དེ་ཨ་རིའི་སྲིད་འཛིན་16པ་དེ་རེད་པ། འོ་ད་ཁོ་རང་ཆ་བཞག་ན་སྐད་གྲགས་ཆེ་ཤོས་ནང་ལ་གཅིག་དེ་ཨ་རི་གི་དམག་འཁྲུག་གི་དུས་ཚོད་དེ་ཡང་ཆགས་ཀྱི་ཡོད་རེད། ག་རེ་ཟེར། ལྷོ་ཤར་གཉིས་ཀྱི་དམག་འཁྲུག Civil War ཟེར་གྱི་འདུག་བ། ནང་འཁྲུག་གི་དེ་ཆགས་ཀྱི་ཡོད་རེད། ལྷག་པར་དུ་མི་རིགས་ནག་པོ་ཨ་ནི་ད་བྲན་གཡོག་གི་ལམ་ལུགས་ནས་ཡར་རྩ་མེད་བཟོ་མཁན་ཁོང་ཆགས་ཀྱི་ཡོད་རེད་པ། འོ་དེ་ཡིན་དུས་གནས་སྟངས་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཁོང་རང་གི་སྐུ་ཚེ་ལོ་རྒྱུས་ནང་ལ་བསྟན་ཡོང་དུས་སྔོན་མ་མི་ཞིག་གིས་དང་པོ་རྩོམ་པ་པོ་ཞིག་གིས་ད་ཁོ་རང་གྲོངས། མི་གིས་མེ་མདའ་བརྒྱབ་བྱས་བསད་པ་རེད་པ། དེ་འདྲས་ཀྱི་བསད་པའི་གནས་སྟངས་ཅིག་གི་འོག་ནས་དེ་འདྲ་ག་རེ་བྱས་པ་རེད་ཟེར་དུས། ད་ཁོ་རང་གྲོངས་པའི་སྐབས་དེ་མི་ཅིག་གིས་ད་རྦད་དེ་འཛམ་བུ་གླིང་ནས་ཧ་ཅང་གི་མི་ཚད་དང་ལྡན་པ་སྐད་གྲགས་ཅན་དེ་འདྲ་ཞིག་གྲོངས་སོང་། ད་དེ་གི་སྒང་ནས་བལྟས་ཡོང་དུས་ད་ཁོ་རང་གི་ཁྱད་ཆོས་ཁྱད་དུ་འཕགས་པའི་མི་དེ་གི་ཁྱད་དུ་འཕགས་པའི་མི་ལ་འབྲེལ་བ་བྱེད་ཡས་ཀྱི་གནས་སྟངས་རྒྱབ་ལྗོངས་ག་འདྲ་འདྲ་ཞིག་ཡོད་འགྲོ་བྱས་རྗེས་རྩོམ་པ་པོ་ཁོ་རང་གི་དེ་ལོ་10་ཁོ་རང་རྦད་དེ་རྩོམ་པ་པོ་དེ་ག་ས་རེད། ཨབ་ཧྲན་ལིན་ཀོན་ཁོ་རང་གི་ལོ་རྒྱུས་རྐྱང་རྐྱང་ལ་ཞིབ་འཇུག་བྱས་པ་ཡིན་ཟེར་གོ། ད་དེབ་འབྲི་མཁན་དེ་ཞིབ་འཇུག་བྱས་མཐའ་མའི་ལོ་གཉིས་ཙམ་ཅིག་བྲིས་ཡས་ཁོ་རང་ལ་ཅིག་བྱས་ཡོང་དུས་ད་ཨབ་ཧྲན་ལིན་ཀོན་གྱིས་མི་ལ་སྐྱོན་བརྗོད་བྱེད་མ་བྱས་པ་དེ་འདྲ་སྔོན་མ་རེད་མི་འདུག་སྔོན་མ་ག་རེ་བྱས་ཤག་ཟེར་དུས་ཁོ་རང་གི་རྩོམ་ཡིག་བྲིས་ཡས་འདྲ་བོ། ད་དེ་འདྲ་སྔོན་མ་དེ་དུས་དེ་འདུག་བ། མིང་མེད་ཀྱོག་གི་རྩོམ་བྲིས་ཡས་དེ་འདྲ་ཡོད་རེད་བ། ཡང་མིན་ན་སྨྱུག་མིང་བྲིས་བྱས་བེད་སྤྱོད་བཏང་ཡས་དང་། དེ་འདྲ་བྱས་བྱས་མི་མང་པོ་ལ་ཁོང་རང་གི་ཆུང་ཆུང་སྒང་ལ་རྩོམ་བྲིས་བྱས་གཞོན་ནུ་སྒང་ལ་མི་འགའ་ཤས་ལ་རྙོག་དྲ་བསླངས་པ་དེ་འདྲ་བྱུང་ཡོད་རེད། ད་ཐེངས་མ་གཅིག་དེ་འདྲས་ཅིག་ད་ཁོ་ཚོ་ཆབ་སྲིད་པ་དེ་འདྲས་ཅིག་ལ་ཡང་སྐྱོན་བརྗོད་བྱས་བྱས་དེ་ནས་བས་ཁོ་གཉིས་བས་དེ་མི་སི་སི་པི་ཟེར་དེ་གཙང་འགྲམ་ཅིག་ལ་གྲི་ཁྱེར་བྱས་གཏུག་ག་ཕྱིན་འདུག་བ། ཁོ་གཉིས་ཀ་བས་དེ་ཁོ་རྗེས་ལ་ཨབ་ཧྲན་ལིན་ཀོན་གྱི་མིང་མེད་སྒོ་ནས་ཡི་གེ་ཅིག་བྲིས་རྩོམ་ཡིག་བྲིས་ཡིན་པ་ན་རྗེས་ལ་ཧ་གོ་བྱས་ཨ་ནི་ཁོ་གཉིས་བས་དེ་སྐབས་དེ་དུས་ད་ང་ཚོ་བོད་ནང་ད་ཁོ་ར་འཛིང་རེས་ཟེར་དེ་རེད། གྲི་ཁྱེར་བྱས་འགྲོ་བས། ཨོ་དེ་འདྲས་རེད་དུས་ད་ང་ད་རྗེས་དེ་ལ་འཛིང་རེས་དེ་ཤུགས་ཆེན་པོ་མེད་པ་འདྲ། ཨོ་དེ་འདྲས་བྱས་རྗེས་མཐའ་མ་དེ་ད་དེ་ནས་འུ་སོང་ཨབ་ཧྲན་ལིན་ཀོན་ཟེར་གི་མི་ཚེ་ཁོ་རང་ལ་བའི་སྐྱོན་བརྗོད་བྱེད་དཀའ་ར་ཟེར་འདུག་བ། ད་ག་རེ་ཟེར་དགོས་རེད་ཟེར་དུས། རྦད་དེ་མི་ག་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་སྐྱོན་བརྗོད་བྱས་ན་དོན་དག་རྩ་བ་ཉིད་ནས་འགྲུབ་ཡས་མེད་པ་ཅིག་ད་འདིའི་ནང་ནས་དཔེ་མཚོན་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་ཁོ་རང་ད་སྲིད་འཛིན་ཆགས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་རིའི་ནང་ལོགས་ལ་ད་ག་རེ་ཡོད་རེད་ཟེར་ན། ལྷོ་བྱང་གཉིས་ཀྱི་དམག་འཁྲུག་དེ་སླེབས་ཡོང་དུས་ད་དེ་དུས་ལྷོ་བྱང་ལྷོ་གི་དམག་དཔོན་དེ་དེ་འདྲ་ཞིག་ལི་ལབ་ཡས་ཅིག་འདུག་ད་ཁོས་ག་རེ་བྱེད་ཀྱི་ཡོད་རེད། བྱང་ལ་དམག་བརྒྱབ་བྱས་གང་ལྟར་དབུས་གཞུང་དང་གཏུག་ཡས་ཀྱི་ཚད་དེ་ལ་སླེབས་དུས་གང་ལྟར་དེ་འདྲ་ཅིག་སྒང་དེ་ལ་ཡ་ཁོ་རང་གི་དམག་སྤྱི་དེ་ལ་ཡ་ད་གང་ལྟར་ཁོ་གི་དམག་དཔུང་དགྲ་བོ་དེ་གི་དམག་དཔུང་དེ་ལི་ག་རེ་ཡིན་ན་ཅིག་འདུག་ཁོ་གི་དམག་དཔུང་དེ་ཆུ་གི་མཐའ་ཅིག་ལ་ལྷག་བྱས་དེ་འདྲའི་སྐབས་དེ་ལ་ད་སྲིད་འཛིན་གྱི་བཀའ་རྒྱ་བཏང་བྱས་ཊེ་ལི་གྲམ་ཟེར་དེ་བཀའ་རྒྱ་བཏང་བྱས་ད་ད་ལྟ་རང་དེ་བྱེད་དགོས་རེད། བཙན་རྒོལ་བྱེད་དགོས་རེད། ཁ་ཐུག་ཕ་གི་ཨོ་བཙན་རྒོལ་བྱས་བྱས་ཁོ་ཕ་གི་ཁོ་ཚོའི་དམག་དཔུང་དེ་ཏག་ཏག་བཟོ་ཐུབ་པའི་དུས་ལ་བབས་ཤག་ཟེར་དུས་ཨ་ནི་སྐབས་དེ་དུས་ཀྱི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དམག་དཔུང་གི་དེ་བ་ཝོར་རུམ་ཟེར་གྱི་ཁོ་ཚོ་གི་དམག་གི་ཚོགས་ཆུང་ཞིག་འདུག་ག་དེ་ཚོགས་འདུ་ཚོགས་དགོས་དང་དམག་རྒྱབ་དུས་བཀའ་རྒྱ། ད་སྲིད་འཛིན་གྱིས་བཀའ་རྒྱ་བཏང་དུས་དེ་བྱེད་ལབ་དུས་ཨ་ནི་དམག་སྤྱི་གིས་མ་ཉན་པ་བྱས་རྗེས་ཨ་ར་ཚོགས་འདུ་དེ་ཚོ་ཚོགས་དགོས་འདུག་ཞེས་ཚང་མ་ཚོགས། དེའི་རྗེས་ལ་ཁོ་བྲོས་ཕྱིན་པ་རེད། ད་ཁོའི་དམག་དཔུང་དེ་དེའི་རྗེས་ཚང་ཆ་ཚང་ཤོར་རྗེས་ད་ཨབ་ཧྲན་ལིན་ཀོན་དེ་དུས་ཞེ་པོ་ཅིག་རྦད་དེ་དེ་བྱས་པ་རེད་ཟེར་གྱི་འདུག་བ། ཁོང་ཁྲོ་ཟ་བྱས་ཁོ་ད་ད་ལན་ཁྱོད་རང་གིས་རྦད་དེ་ཁོ་ཐུབ་ཐུབ་པ་འཇུ་ཐུབ་པ་ཡིན་ན་ཡི་གེ་ཅིག་བྲིས་བྱས་རེད་པ། ད་ལན་ཁྱོད་རང་གིས་ཁོ་འཇུ་ཐུབ་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་པ་རེད་ཟེར་དུས་ང་ཚོ་རྦད་དེ་ལུང་པ་གཉིས་བར་ལ་བསད་དགོས་ཡས་དང་དེ་འདྲས་ཡོང་གི་མ་རེད། རྦད་དེ་གྲུབ་འབྲས་ཆེན་པོ་ཐོན་པ་རེད། ད་ད་ལན་ཁྱོད་རང་མེད་པ་ཆགས་པ་རེད། ད་བར་ཁྱེད་རང་བྱས་པའི་ལས་ཀ་ཡང་མང་པོ་ཅིག་འཕྲོ་བརླག་བཏང་པ་རེད། དེ་འདྲས་ཅིག་ཡི་གེ་ཅིག་བྲིས་པ་རེད། ཡིན་པ་ཡིན་ན་ཡི་གེ་བྲིས་རྗེས་ཁོ་རང་གིས་ཡི་གེ་ཅིག་བྲིས་རྗེས་རྗེས་ལ་ཡི་གེ་དེ་བཏང་ཡོད་མ་རེད་ཟེར་གི་འདུག་བསམ་བློ་ཞིག་བཏང་རྗེས་ག་རེ་བྱས་ནས་བཏང་ཡོད་མ་རེད་ཟེར་ན། ད་ཁོ་རང་ཆ་བཞག་ན་དམག་སྤྱི་ཆགས་ཀྱི་ཡོད་རེད། མི་ནུས་པ་ཆེན་པོ་རེད། ཡིན་པ་ཡིན་ན་ད་ལྟ་ཁོ་ལ་ཡ་སྐྱོན་བརྗོད་བྱས་རྗེས་དགྲ་འགྲོ་ས་ཡིན་ན་མ་འོངས་པ་ཁོ་བེད་སྤྱོད་བཏང་ཡས་ག་ནས་ཡིན་པ་ཡིན་ན་ནུས་པ་དེ་ལྡོག་ཕྱོགས་ནས་ཐོན་ཡས་ཉེན་ཁ་ཡོད་རེད་བསམ་རྗེས་ཨ་ནི་དེ་རྗེས་ལ་ཁོ་རང་གྲོངས་རྗེས་ཨབ་ཧྲན་ལིན་ཀོན་གྲོངས་ཀྱི་རྗེས་ལ་ཡིག་ཚང་ནང་ལ་ཐོན་པ་རེད་ཟེར་གི་འདུག་དེ་ཡི་གེ་དེ་འོ་དེ་འདྲ་ཡོད་རེད། དེ་ནས་འུ་གསུམ་ཁོ་རང་གི་རྩ་བ་ཉིད་ནས་ག་རེ་ཟེར་གི་ཡོད་རེད་ཟེར་ན། མི་ལ་རྩ་བ་ཉིད་ནས་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། དེ་གཅིག་རེད། གཉིས་དེ་ནི་ད་མི་ལ་ང་རང་ཚོ་མི་སུ་དང་སུ་ལ་འབྲེལ་བ་བྱེད་ཀྱི་ཡོད་ན་ག་དུས་ཡིན་ན་ག་རེ་དྲན་པ་བྱེད་དགོས་རེད་ཟེར་ན། ང་ཚོ་གི་རྒྱུ་མཚན་ཤེས་མཁན་གྱི་སེམས་ཅན་ཅིག་ལ་འབྲེལ་བ་བྱེད་ཀྱི་ཡོད་བསམ་པའི་ཚོར་བ་དེ་བྱེད་རྒྱུ་ཡོད་མ་རེད། ག་རེ། འོ་ན་ག་རེ་དགོས་རེད། ཚོར་སྣང་སྐྱེན་པོ་ཡིན་པའི་སེམས་ཅན་ཅིག་ལ་ཡ་ག་དུས་ཡིན་ན་ང་ཚོ་འབྲེལ་བ་བྱེད་ཀྱི་ཡོད། ད་ཚོར་སྣང་དེ་གང་ནས་ག་རེ་ཁྲིད་བསྡད་ཀྱི་ཡོད་རེད་ཟེར་ན། སེམས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་ཡིན་ན་དེ་རེད་བ། ཕྱོགས་ལྷུང་གི་བསམ་བློ་ཡོད་མཁན་རེད་བ། ཨ་ནི་རང་ཤེད་ཆེན་པོ་ཡོད་མཁན། ངར་འཛིན་ཤུགས་ཆེན་པོ་ཡོད་མཁན་དེ་ལ་རེད། ཨ་ནི་ངས་ག་དུས་ན་འབྲེལ་བ་བྱེད་ཀྱི་ཡོད་བསམ་པ་ཅིག་ཡོད་ན་ག་རེ་བྱེད་ཀྱི་རེད། སྐད་ཆ་ལ་གཟབ་གཟབ་བྱེད་ཀྱི་ཡོད་ར། ནམ་རྒྱུན་ཡིན་ན་ཁོ་དཀོན་མཆོག་རླུང་དང་པོ་ཡོད་ད་སྐད་ཆ་གཟབ་ཚོད་བཤད་ཡག་པོ་ཅིག་འཇམ་པོ་ཅིག་བཤད་ཨ་ཟེར་དེ་ང་ཚོ་བཤད་ཀྱི་རེད་བ། ནམ་རྒྱུན་མི་རླུང་དང་པོ་འདི་ལ་ཡ་ག་དུས་ན་སྐད་ཆ་སྙན་པོ་བཤད་ཡག་ཅིག་བཤད་ཟེར་གྱི་རེད་བ། འོ་དེ་ནང་ད་མི་ལ་འབྲེལ་བ་བྱེད་དུས་འདི་འདྲ་བྱེད་དགོས་རེད་མ་གཏོགས་ཨ་ནི་རྦད་དེ་ཅིག་གཏུག་ཤོག་ཤག་ཅིག་གཏུག་ཤག་ཤག་བྱས་པ་ཡིན་ན་ག་བ་ཡིན་ན་ལ་གཏུག་ཐུབ་ཀྱི་མ་རེད་བ། བྱས་ཙང་ང་ཚོ་གི་འདི་ཟེར་གྱི་འདུག་བ། ག་ཟེར། དེ་རྒྱལ་སྲས་ལག་ལེན་སོ་བདུན་ནང་ལ་དེ་འདྲ་ཞིག་འདུག་བ། ག་རེ། རང་གི་དགྲ་བོ་ཉོན་མོངས་མ་བཏུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་ཏག་ཏག་ཡོད་རེད། དེ་ང་ཚོ་གི་ང་རང་ཚོ་འདི་ཚོས་གསུང་ཡས་དེ་ཚང་མ་ཆོས་ཕྱོགས་ཀྱི་ངོ་བོའི་ནང་ལ་འགྲོ་གི་ཡོད་རེད་མ་གཏོགས་ཅིག་ཁས་ལེན་འདྲ་བོ་བྱེད་དགོས་མ་རེད། དོན་ངོ་མ་གི་ཆ་ནས་ད་མི་ཚེ་ནང་ལོགས་ལ་ད་དངོས་གནས་དྲང་གནས་ཀྱི་རྦད་དེ་མི་ཚེ་ནང་ལ་ཕན་ཡས་ཡོད་པ་དེ་འདྲ་རེད་འདུག་ག་སོ་སོ་གི་ཉོན་མོངས་དེ་བཏུལ་ན་མ་གཏོགས་ད་ཕ་རོལ་པོ་བཏུལ་ཡས་དེ་ལ་དཀའ་ལས་ཁག་པོ་རེད་བ། སུ་ལ་འཛིང་ག་འགྲོ་རེད། སུ་ལ་སྐྱོན་བརྗོད་བྱེད་སྐྱོན་བརྗོད་བྱེད་ཚེ་ད་དེ་བརླག་གི་མ་རེད་བ། དེ་ལས་ཁོ་སོ་སོ་གི་འོ་ལྟ་སྟངས་ཅིག་གི་འོག་ནས་མི་ཕ་རོལ་པོ་དེ་དེ་འདྲ་ཅིག་ཉོན་མོངས་ཀྱི་ཁ་མེད་མཁན་ཅིག་ལ་ཡ་དེ་འདྲ་བྱེད་ཀྱི་ཡོད་བསམ་པའི་དེ་ལ་དཔག་པའི་ཁོ་མི་དེ་ལ་ཡ་བཟོ་བཅོས་རོགས་ག་རེ་རྒྱག་དགོས་འདུག་ཅིག་རྒྱག་སྟངས་ཤེས་ན་ཕན་ཐོགས་ཆེ་ཡོད་རེད། དེ་རེད། ད་ད་དུང་ག་སྐྱོན་བརྗོད་ཤུགས་ཆེན་པོ་བྱས་ན་ད་དུང་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཨ་ནི་ལོ་རྒྱུས་ཀྱི་ནང་ལ་བྱུང་བའི་མང་པོ་ཡོད་རེད། དཔེ་བྱས་ན་དབྱིན་ཇི་གི་རྩོམ་པ་པོ་སྐད་གྲགས་ཆེན་པོ་ཞིག་འདུག་འོ་ཡ། ཁོ་རང་གི་མིང་ལ་ཐོ་མ་སི་ཧར་ཌི་ཟེར་གྱི་འདུག་ཁོ་ལ་མི་གིས་སྐྱོན་བརྗོད་བྱས་བྱས་བྱས་ཁོ་གི་མི་ཚེ་ཁོ་རང་རྩོམ་བྲིས་ཡས་ཤེས་དེ་འདིར་རྟོག་སྒྲུང་མཁས་པ་ཞེ་པོ་ཅིག་རེད་འདུག་བ། དཔེ་དེ་གཡུག་བཞག་རེད་ཟེར་གྱི་འདུག་བ། ད་ནང་བཞིན་དབྱིན་ཇི་གི་སྙན་ངག་པ་ཞིག་ཐོ་མ་སི་ཆར་ཊར་སན་ཟེར་ཁོ་རང་ཤི་བརྒྱབ་པ་རེད། མི་གིས་སྐྱོན་བརྗོད་བྱས་བྱས་བྱས། ད་དེ་འདྲས་གནས་བསྡད་ཀྱི་ཡོད་རེད། ཡང་མི་འགའ་ཤས་ག་རེ་བྱས་ཡོད་རེད་ཟེར་དུས། ད་བེན་ཇ་མིན་ཧྥ་རང་ལིན་ཟེར་དེ་ཨ་རི་གི་རྦད་དེ་སྐད་གྲགས་ཆེ་ཤོས་ཅིག་རེད་བ། ཕྱི་འབྲེལ་གྱི་ནང་ནས་ཆ་བཞག་ན་ཁོ་རང་ཨ་ནི་ཕ་གི་ཧྥ་རན་སི་ལ་རྦད་དེ་ཨ་རི་གི་ཕྱི་སྲིད་ཕྱི་འབྲེལ་གྱི་མི་སྣ་དང་པོ་ཆགས། དེ་འདྲ་བྱེད་དུས་རྦད་མི་ལ་འབྲེལ་བ་ཡག་པོ་ཞེ་པོ་བྱེད་ཐུབ་མཁན། མཐའ་མ་དེ་ཁོ་རང་ལ་ད་ཁྱོད་རང་རྦད་དེ་དཔེ་མི་སེར་འབྲེལ་བ་ཡག་པོ་བྱེད་ཐུབ་དེ་ག་རེ་རེད་ཟེར་དུས། ངས་མི་སུ་གཅིག་ལ་སྐྱོན་བརྗོད་བྱེད་ཀྱི་མེད་ཟེར་ཡོད་རེད། སྡུག་ཅག་སྐད་ཆ་སྡུག་ཅག་ཁྱོད་ལབ་ཀྱི་མེད་ཟེར། འོ་གི་སྡོམ་ཚིག་འདི་བརྒྱབ་ཡོད་རེད། བྱས་ཙང་ཀ་ད་འདི་འདྲས་བྱེད་ཐུབ་པ་རེད། ད་དེ་ལྟ་བུ་བྱེད་པ་ལ་འོ་ན་ལམ་སང་ལས་སླ་པོ་ཡོད་རེད་ཟེར་ན་དེ་མ་རེད། དང་པོ་ག་རེ་རེད། སོ་སོ་རང་ཉིད་རང་ཉིད་ཀྱི་སྟངས་འཛིན་བྱེད་དགོས་ཐུབ་པ་དགོས་རེད། སེལཕ་ཀོན་ཊོལ་ཟེར་དེ་རེད། སོ་སོ་ད་དེ་ག་རེ་ཟེར་གྱི་ཡོད་རེད། སོ་སོ་ང་རང་ཚོ་ཡིན་པ་ཡིན་ན་ནང་ཆོས་ཀྱི་དེ་ཚོ་དཔེ་ཡག་པོ་འདུག་ག་ད་ཨ་ལ་བདག་གཞན་མཉམ་བརྗེ་ཟེར་ཡས་འདྲ་བོ་དང་ཨ་ལ་དེ་འདྲ་ད་མ་བྱུང་ན་རེད་པ། བདག་དང་གཞན་གཉིས་འདྲ་བོ་འདྲ་བོ་ཅིག་བསྡད་ཡོད་རེད་པ། འོ་བྱས། བདག་གཞན་བརྗེ་ཡས་མ་བྱུང་ན་ཨ་ནི་གཅིག་གཅིག་ལ་གོ་རྟོགས་ཨན་ཌར་སི་ཊེན་ཌིང་ཟེར་ཡོད་རེད་པ། གཅིག་གཅིག་ལ་ག་རེ་ཡོད་རེད། གོ་ཤེས་བསམ་ཤེས་དགོས་ཡས། འོ་དེ་འདྲས་བྱུང་པ་ཡིན་ན་ག་ལེ་ག་ལེ་ཨ་ནི་ག་རེ་ཡོང་གི་རེད་ཟེར་དུས་རིམ་པས་མི་ལ་འབྲེལ་བ་བྱེད་ཡས་ཀྱི་ང་རང་ཚོ་གི་བསམ་བློའི་བག་ཆགས་དེ་སླེབས་བསྡད་ཀྱི་རེད། བྱས་ཙང་ཀ་མདོར་ན་མི་དེ་གི་རླབས་ཆེ་ཆུང་ག་རེ་ཡིན་མིན་དེ་ག་ནས་བསྟན་ཡོང་གི་རེད་ཟེར་ན། ཁོ་རང་གི་ཨ་ནི་མི་ཁོ་རང་ལས་ཆུང་ང་ཉམ་ཆུང་ཅིག་ལ་ཡ་ལྟ་སྟངས་དེ་དེ་ནས་ཧ་གོ་གི་རེད། མི་རླབས་ཆེན་ཅིག་ཡིན་ན་མི་ཐེབས་ཆག་དེ་འདྲ་ཡིན་ན་སྐྱོ་པོ་དེ་ཚོ་རྡོག་རྒྱག་གཞུ་རྐྱང་བྱེད་མགོ་ཡ་གི་དཔེ་ལས་འཁྲབ་འཁྲབ་བསྡད་བཞག་གི་རེད་པ། མི་རླབས་ཆེན་ཅིག་ཡིན་མིན་དེ་ག་ནས་འགྲིག་གི་རེད། ཁོས་མི་ཉམ་ཆུང་དེ་ཚོ་ལ་ཨ་ནི་ལྟ་སྟངས་ག་འདྲ་བྱེད་ཀྱི་འདུག་དེ་ནས་མཚོན་གྱི་ཡོད་རེད་བྱས་རྗེས། འོ་ད་དེ་འདྲ་ཞིག་རེད་ཤག་ད་དེ་རིང་དེ་བཞག་ཡས་བྱས། ཨ་ནི་རྣམ་པ་ཚོ་གི་དེ་གང་ནས་གང་ཟེར་དགོས་རེད་པས། ཐུགས་ཕན་ཏིག་གསོ་ཡས་རེ་བ་ཡོད། ད་ག་འདྲ་ག་རེ་རེད་ཟེར་ན། ང་རང་ཚོ་མི་སྤྱི་ཚོགས་ནང་ལ་བསྡད་མཁན་རེད། བྱས་ཙང་དེ་ཡིན་དུས་མཚམས་རེ་ག་དུས་ཡིན་པ་ཡིན་ན་འདི་ཚོ་དངོས་གནས་དྲང་གནས་ཀྱི་དགོས་ཡས་ཅིག་རེད། ད་ཕྱི་རྒྱལ་གྱི་རིགས་དེ་བཤད་མཁས་པོ་རེད། གཞན་དེ་མ་གཏོགས་ང་རང་ཚོ་བོད་པ་ལས་མེད་པ་རྩ་བ་ཉིད་ནས་རེད་མི་འདུག་བ། ཧ་ཅང་གི་མང་པོ་བློ་སྦྱོང་ཚིག་རྒྱན་མ་ཟེར་དེ་ཚོ་ད་དཔེ་དེ་མི་གཞིའི་ནང་ལ་དགོས་ཡས་ཀྱི་དེ་འདྲ་རེད་འདུག་བ། ཨ་ལ་དཔེ་དེ་སྐྱེ་བ་ཕྱི་མ་མེད་ན་ཨ་ནི་ལག་ལེན་སོ་བདུན་མ་ཟེར་ཡས་འདྲ་བོ། ད་དེ་ཚོའི་གྲས་ལྡན་པ་ཡིན་ན་གཟིགས། ད་དེ་ཚོ་ཡ་ཏིག་ཏིག་ཏིག་གཟིགས་དང་། ཨ་ནི་ག་རེ་འདུག་གཉིས་ཀྱི་མཉམ་པོ་སྦྱར་བྱས་བསམ་བློ་བཏང་གིན་བཏང་གིན་བྱེད་དང་། ཨ་ནི་དངོས་གནས་དྲང་གནས་ཀྱི་སོ་སོ་གི་མི་ཚེ་ཟེར་དེ་ག་འདྲ་ཅིག་རེད་འདུག་རེད་བ། མིའི་མི་ཚེ་ཟེར་དེ་རྒྱུ་ནོར་རྐྱང་རྐྱང་ཟེར། ཕྲག་དོག་འགྲན་སེམས་ང་རྒྱལ་ཁོང་ཁྲོ་དེ་འདྲ་རྐྱང་རྐྱང་ལ་སྐྱེ་དགོས་ཡ་གི་ཅིག་རེད་འདུག་གོ། ཡང་མིན་ན་མི་ཚེ་ཟེར་ཐུང་ཐུང་རེད། དེའི་ནང་ལ་ཨ་ལ་བྱུང་ན་མི་ལུས་དེ་རིན་པོ་ཆེ་རེད། རིན་པོ་ཆེ་དེ་རིན་པོ་ཆེ་གི་ངོ་བོ་ལ་ཏག་ཏག་གནས་ཐུབ་པ་བྱེད་ཅིག་རེད་བ། དེ་ཡིན་དུས་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་བཅས་པ་དེ་ཉུང་ཙམ་བྱས། དགེ་བ་གི་ལས་དེ་ཏོག་ཙམ་གང་མང་མང་ཅིག་བྱས་རེད་བ། དེ་ཡང་མ་བྱུང་ན་ཡང་ཨ་ལ་རྦད་དེ་ག་རེ་རེད། གཞན་ལ་ག་རེ་བས། གནོད་མ་སྐྱེལ། ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཡས་ཀྱི་བསམ་བློ་དེ་རྩ་བ་བཟུང་བྱས། ཨ་ནི་རང་དོན་གཞན་དོན་ག་འདྲ་ཅིག་སྒྲུབ་པ་ཡིན་ན་ལས་ག་འདྲ་ཕྱོགས་ག་ནས་ཡིན་ན་ཕན་ཐོགས་ཡས་ཅིག་རེད། ད་འདི་ཚོའི་གྲས་དེ་ག་རེ་ཟེར་ན། ང་རང་ཚོ་ག་དུས་ཡིན་པ་ཡིན་ན་བསམ་བློའི་ནང་ལོགས་ནས་བག་ཆགས་དེ་བསྡད་དགོས། ནམ་རྒྱུན་ནས་ང་ཚོ་སྐད་ཆ་བཤད་དུས་ཡིན་པ་ཡིན་ན་ལས་རེད། སོ་སོ་དང་ལྟ་བ་མ་མཐུན་པ་མི་ཅིག་སླེབས་ཀྱི་ཡོད་ན་རེད། གང་ལྟར་གཙོ་བོ་དེ་ག་རེ་རེད་ཟེར་ན། དང་པོ་སོ་སོ་དེ་དམའ་ས་ཅིག་ལ་བསྡད་རེད་བ། ཕ་རོལ་དེ་ཉན། ཨ་ནི་ཕར་བཤད་ཟེར་ན་གཉིས་ཀ་ག་རེ་ཡ་རེད། གོ་ཤེས་ཉན་ཤེས་ཟེར་འདུག་སེ་ཡོང་གི་རེད་བ། དེ་མ་གཏོགས་ང་རང་ཚོ་བཤད་སྟངས་དེ་ལ་ཉག་མཛོ་ཟིང་ཟེར་གི་རེད་བ། ལ་གི་ཡ་མ་ཉག་ཅེས་མཛོ་དེ་ཡ་ཟིང་ཟེར་བྱས་ཡོང་དུས། ཨ་ནི་མི་དང་མི་བར་གྱི་འབྲེལ་བ་ཡིན་པ་ཡིན་ན་རེད། ཕྱོགས་ག་ནས་ཡིན་ན་ཡོད་རེད། གཞན་ང་རིན་པོ་ཆེ་དེ་ཨང་དང་པོ་བཞག་སོང་ན་ད་ག་བ་ཡིན་ན་དཀའ་ངལ་རེད། ད་དེ་རྩ་བའི་ང་རང་ཚོ་ཚང་མ་ཉོན་མོངས་ད་ག་རང་གི་ད་ཀོ་ཀ་བ་ནས་ཀ་བ་མང་པོ་ཅིག་འདུག་སེ་ལྷག་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཨ་ནི་མ་འོངས་པ་ལ་ཡང་མུ་མཐུད་ནས་ངས་དེ་ནས་མ་ད་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཙམ་ཡང་སྐབས་རེ་ག་དུས་འདུག་ག་ད་དེབ་དེ་གཞན་པ་དེ་ལོ་རྒྱུས་དེ་རྩ་བ་བྱས་ཞོར་ཞོར་ལ་འདི་བྱས་པ་ཡིན་ན། ཨ་ནི་ག་རེ་འདུག་ཟེར་དུས་ང་རང་ཚོ་ཕྱོགས་ག་ནས་ཡིན་པ་ཡིན་ན་ར་འདི་ཚོ་གྲས་རེད། ད་འདི་ཚོ་གྲས་དེ་དངོས་ཡོད་ཀྱི་གནས་སྟངས་ཀྱི་ཆ་ནས་ཡོང་ཐུབ་ཡས་ཅིག་རེད། འོ་དེ་འདྲ་ཅིག་འདུག་འོ་ད་དེ་འདྲ་ཅིག་བྱས། ད་ག་ནང་བཞིན་ང་ཚོ་སྤུ་གུ་ལ་ང་ཚོ་འབྲེལ་བ་བྱེད་སྟངས་ཡིན་པ་ཡིན་ན་ད་ག་རེད། སྤུ་གུ་ན་ཁོ་རང་དེབ་ཀྱི་དེ་ད་ལྟའི་གི་བརྗོད་གཞི་དེ་གང་ན་སྤུ་གུ་ལ་པ་ཕ་གི་སྤུ་གུ་ལ་བྱས་པའི་གཏམ་རྒྱུད་སྙིང་རྗེ་པོ་ཞིག་འདུག་བྱས་ཙང་པ་ཕ་གི་སྤུ་གུ་དེ་ལ་ཁ་གཏོད་ན་སྤུ་གུ་རེད་ཁ་རྒྱུག་བཏང་ན་ཁ་རྒྱུག་ཆང་ད་བཏང་ད་དེ་བྱས། མཐའ་མ་དེ་སྤུ་གུ་དེ་གི་སྙིང་རྗེ། པ་ཕ་དེ་མཐའ་མ་དེ་འགྱོད་པ་སྐྱེས་བྱས། དཔེ་མཛོད་ཁང་ལ་ཡར་ཡོང་། སྤུ་གུ་དང་ཁ་གཏོད་ཡིན་ན་གི་ཅིག་བྱེད་དུས་ཁོ་དཔེ་མཛོད་ཁང་ལ་ཚགས་པར་ཀློག་དུས་སྤུ་གུ་ཡར་ཡོང་ནས་པ་ཕ་ཟེར་བྱས་སྙིང་རྗེ། ཐམ་དོང་འགྲམ་པ་དེ་ལ་ཨོ་ཌར་རྒྱབ་བྱེད་དུས་ཁོ་བས་སྙིང་རྗེ་སེམས་ལ་བྱས། ཨ་ནི་དགོང་མོ་དཔེ་མཛོད་ཁང་ཁོ་ར་ཁ་ཟས། ཁོ་རང་གི་སྤུ་གུ་ཉལ་ས་དང་ཡར་ཕྱིན་བྱས་དགོང་མོ་མཚན་ལ་སྤུ་གུ་ཉལ་སྡོད་དུས་ཨ་ནི་ཁོས་གི་དེ་འདྲ་ཅིག་སྤུ་གུ་ལ་ཡི་གེ་ཅིག་བྲིས་བྱས། ཡི་གེ་དེ་ད་འཛམ་བུ་གླིང་དེབ་མང་པོ་ལ་བསྒྱུར་ཚར་ཟེར་གི་འདུག་ཡི་གེ་དེ་གཅིག་པོ་རང་ཤོག་གྲངས་གཅིག་ཙམ་ཞིག་འདུག་ག་རེ་ཟེར་ན་དེ་གི་པ་ཕ་གི་སྤུ་གུ་ཆུང་ཆུང་དེ་ལ་ཡང་ང་ཚོ་ངོས་འཛིན་བྱེད་སྟངས་ཅིག་ཡོད་རེད་བ། སྤུ་གུ་དེ་མི་ཆེན་པོ་བརྩི་བ། ནོར་འཁྲུལ་ཅི་ཡང་མེད་གི་པས་ཁོ་ག་རེ་ཡིན་ན་འགྲིག་ག་བྱེད་པས་དེ་ང་ཚོ་ཅིག་ཡོད་རེད་བ། སྤུ་གུ་དེ་ལ་ཡིན་ན་གཅིག་བྱས་མ་སོང་ས་རྒྱབ་ལྐུགས་པ་ཐབས་ཆག་ཞེ་པོ་བཙུགས་ཟིན་དེ་འདྲ་ཡོད་རེད་བ། འོ་བྱས་ཙང་ག་དེ་འདྲ་བྱས་བྱས་སྤུ་གུ་ཆུང་ཆུང་ཅིག་ལ་ཡ་པས་དེ་པ་ཕ་གིས་སྐྱོན་བརྗོད་བྱས། དེ་འདྲའི་དབང་གིས་ཨ་ནི་ཁོ་འགྱོད་པ་སྐྱེས་བྱས། དེ་ཁོ་རང་གསར་འགོད་པ་ཞིག་གི་སེམས་ཀྱི་དེ་འདྲའི་ཚོར་སྣང་བྲིས་རྒྱུ་དེ་འདྲ་རེད་ཤག་བྱས་ཙང་ག་སྤུ་གུ་ཆུང་ཆུང་ལ་ཡིན་པ་ཡིན་ན་ང་རང་ཚོ་ཡིན་པ་ཡིན་ཅིག་ཡོད་རེད་བ། འོ་དེ་ཡིན་དུས་དེ་ཚོའི་ཐོག་ལ་ཡང་གནད་འགག་ཡོད་འདུག་བ། འོ་དེ་འདྲ་རེད་ཤག་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན་འདུག།